རྣམ་པ་ཆ་ཚང་གི་ཇུས་འགོད་རེ་རེ་སླེབས་དང་མི་གྲངས་ཡང་2000་ལ་རེ་བ་ཆེན་པོ་ཡོད་ས་རེད། ད་ལྟ་མི་གྲངས་2000་ལ་ཡར་དེ་འདྲ་ཅིག་དང་པོ་འགྲོ་ཐུབ་ས་རེད། ཆ་ཚང་གི་ཡར་མར་ཇུས་འགོད་ཅིག་གནང་རོགས་གྱིས། རྒན་བཀྲ་ཤིས་བདེ་ལེགས་ལགས། སྟབས་བདེ་བོ་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སོང་ཙང་དེ་ད། ཡ་མི་རེ་རེ་ཇུས་འགོད་རེ་རེ་སླེབས་དང་། ཉོ་འདོད་ཡོང་མ་སྲིད། འདུག་འདུག་ལ། 我以为你回去了 ཟེར། ཡ་རྒན་བཀྲ་ཤིས་བདེ་ལེགས་ལགས། ཡ། ད་ཕེབས་འགྲོ་ད་ཡ་ཁོང་ཡིན་ཟེར། 问一下美女 ཟེར། ལགས་སོ་ལགས་སོ་རྒན། ད་རྒན་གྱིས་ག་འདྲ་གསུངས་ཡོད་ན་དེ་100%་ངས་འགྲོ་ཅིག་བལྟ་ཡོང་རེད་ལ། འདི་ན་ཚ་པོ་རེད་ད་རྒན་ཟེར། ཡ་འདི་ནི་ཕར་ཅིག་འགྲོ། མི་རེ་རེ་ཇུས་འགོད་རེ་རེ་སླེབས་དང་། ཐད་གཏོང་དུ་ཇུས་འགོད་རེ་རེ་སླེབས་དང་། ཡ་རྒན་བཀྲ་ཤིས་བདེ་ལེགས། དེ་རིང་ཡ། ངས་ཚེ། མི་རེ་རེ་ཇུས་འགོད་རེ་རེ་སླེབས་དང་། ཐད་གཏོང་དུ་ཇུས་འགོད་རེ་རེ་སླེབས་དང་། ཨ་རྒན། ཚེ་རིང་རྒྱུ། ཅ་ལག་མར་མར་ངས་ནི་ཁ་པར་རྒྱག་ཁ་པར་རྒྱག་འདི། ཁ་པར་ད་ལྟ་རྒྱག་དགོས་རེད། དེ་སུ་རེད་གི། ནི། རྒན་མོ་རེད་རྒན་མོ། རྒན་མོ་ཟེར་ན། རྒན་མོ་ཟེར་དེ། ད་རོ་དེ་བོད་ཀྱི་ལ་ནི་རྒན་མོ་རེད་དེ། མི་ཉུང་རེད། མ་རེད་དེ་ལོ་ཆུང་པོ་རེད་འདུག་བ། རྒས་མི་འདུག་བ། ང་ལན་གྱི་མ་དྲིས་རེད། ཁ་ཁ་ངས་ལན་ཕོག་མི་ཤེས། ངོ་མ་ཆེན་པོ་ཕོག་མི་ཤེས། ཁ་ཡི་གྲོགས་པོ་བྱས་ནས་ལྟ་རྒྱུ་ལ་ནི་རེད། སྙིང་ཐག་པ་བཀའ་དྲིན་ཆེ། ཚང་མ་དགའ། ངོ་མ་ཆེན་པོ་དགའ། ཧོ་ནས་རེད། བོད་སྐད་ནས་རེད་བསྟོད་རྒྱུ་ཅིག་དེ་དང་སྙིང་ཐག་པ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ལེ། ཚེ་རིང་གི་ནད་མེད་གི་བྱ་བ་ལམ་འགྲོ། ཨོ་ཡ། ངས་ཁྱེད་དེ་ནས་ལས་སླ་བོ་ཅིག་འདྲི་ཡོང་། སྐད་ཆ་ལས་སླ་བོ་འདྲི་ཡོང་རེད། ལས་སླ་བོ་ངས་ལན་ཕོག་ཁྱེད་ལོ་ག་ཚོད་ཡིན་གི། ལོ་40་ཁ་ལ་རེད། 40་ཁ་ལ་རེད། ཡ་40་ཁ་ལ་ད་སྔོན་ལས་ཀ་ག་རེ་ལས་ཉིན། ལས་ཀ་བཤད་བསྡུ་ཆུང་ཆུང་བྱས་དེ་རེད། བཤད་བསྡུ་ཆུང་ཆུང་ཅི་ཟེར། བཤད་བསྡུ། བཤད་བསྡུ་ཟེར་ན། བཤད་བསྡུ་ཟེར་ན་རིང་ལས་ཀ་ལས་ཆེན་པོ་ཆུང་ཆུང་། ལས་ཀ་རྒྱ་ཆེན་པོ་ལས་གི་རོ། རྒྱ་ཆེན་པོ་ལས་དེ་མ་རེད། ང་འདིར་ལས་ཀ་ད་འབུ་ང་ཀོ་ཤ་མོ་ང་ཐེ་བ་དེ་ཤོག་ཀུན་ང་དེ་ན་འགྲོ་གི་ལས་ཀ་རེད། ཨོ་ལགས་སོ་ལགས་སོ། དེ་ང་རྒན་ཁ་ཁ་ཅི་མ་འགྲོ་ཁ་ཁ་ང་ནས་མ། ཡ་ད་ནི་ལས་སླ་བོ་དེ་འདྲ་རེད། རྩིས་པ་མ་ཚར་རོ། ང་འོ་ནས་རེད། གྲུ་པོ་ཚོ་འགྲོ་དེ་ཉིད་དེ་གི་ཁྲིན་ང་ལས་ཐོང་གི་རེད། ང་ཇོ་ཁ་ཚོང་ནས་པ་ཚེ་གི་ང་ཉི་མ་ཁྲི་ཁྲི་གྲུ་པོ་འདི་ལྟ་དེ་བཞིན་དེར་ཟེར་འོ་ནས་རེད། བོད་སྐད་བརྗོད་དེར་ཆེན་པོ་དེ་ཡག་པོ་སྙིང་ཐག་པ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ལ་ཧོ་ཤི། ཚེ་རིང་གི་ནད་མེད་གི་བཀའ་དྲིན་ཆེ། དེ་ང་ཡུལ་མི་ཁ་ཁ་རྒན་ཁ་ཁ་ལས་ཅི་ད་ཨ། ཡུལ་མི་ཁ་ཁ་ངས་ཕོ། ཡ་ཡ་རྒན་ལྕགས་རི་འཛིན་རྡོ་རྗེ་རེད། ཨོ་ཡ། ངས་ཁྱེད་ལ་སྐད་ཆ་ཁ་རེ་མེད་དྲིས་ན་འགྲིག་གི་རེད་བ། ངས་གལ་སྲིད་ཁྱེད་ལ་10000་སྤྲད་ཡོད་ན་ཁྱེད་ཀྱིས་ལས་ཀ་ག་རེ་ལས་ས། 10000་བེད་སྤྱོད་ག་འདྲ་བཏང་ས་རེད། ཁྲི། སྒོར་མོ་100་གི། 10000། ངས་ཁྱེད་ལ་10000་སྤྲད་ཡོད་ན་ད་ལྟ་10000་སྤྲད་ཡོད་ན་ཁྱེད་བེད་སྤྱོད་ག་རེ་བཏང་ས་རེད། སྒོར་མོ་100་གི་ང་ཧུ་ང་སྒོར་མོ་100། སྒོར་མོ་100་མ་ཟེར་གི། 10000། ཡ། 10000་དེ་ཡོད་མ་ཟེར་ཁོང་ར་བྲིས་འདུག་ངས་ནི་ད་དེ་སྐྲག་གི་མ་རེད། ཡ། ད་འདི་ནས་བྱས་འགྲོ། ད་ད་སྤྲད་མ་ཟེར། བཀྲ་ཤིས་བདེ་ལེགས་ལ། འདི་ནི་ཡ། ཡ། དཀའ་ལས་ཁག་པོ་འདྲ་བཟོས་ཏེ་ཡ་འདི་ནས་ཕར་ཅིག་འགྲོ། ཁོང་རྣམ་པ་ཚོ་འདི་ནས་ལུས་པོ་འདྲ་ཅིག་བལྟས་ད་ཅི་དང་འདི་ནས་ཡ་ལྟ་ས། རྒན་བཀྲ་ཤིས་བདེ་ལེགས་ལ། ལས་སླ་བོ་སྒང་ནས་བཅར་འདྲི་ཐུང་ཐུང་ཅིག་བཟོ། བཅར་འདྲི་ལས་སླ་ཨ། སྡོམ་པ་གནང་འདུག་ལེ། སྡོམ་པ་ཨེ། སྡོམ་པ་ཨ་ཅི་གནང་མ་སྡོམ་པ་འདོན་ཅི་གནང་། སྡོམ་པ་འདོན་ཡག་པོ་འདུག་བ་དངོས་གནས། ཨོ་ད་དུང་ཅིག་འདོན། ཨོ་ཡ་ཁོང་སྡོམ་པ་འདོན་ད་ཁྱེད་བཅར་འདྲི་ཅིག་བཟོ་རེད། ཁྱེད་གཉིས་བཅར་རེད། ཁྱེད་གཉིས་བཅར་འདྲི་བ་ཡོད་རེད། ཁྱེད་ཁ་གྲག་གི་མ་རེད་གི། ཁྱེད་སྡོམ་པ་མུ་མཐུད་བཏོན་དང་འགྲིག་རེད། ཅི་གནང་མ་རེད། དེ་བཀག་འགོག་བཟོ་ཉན་མ་རེད་བ། ཁྱེད་ལ་བཀག་འགོག་ཟེར་ན། ཁྱེད་བཟོད་པ་ཡག་པོ་སྒོམ་ཡོད་གི། ངས་ཁོང་ལ་བཅར་འདྲི་རེ་བཟུང་ཨ། ཁྱེད་གཉིས་འབྲེལ་བ་ཅི་ཡོད། ག་རེ་ཟེར་མི་ཤེས། ཡ། ཁྱེད་གཉིས་ཕར་ཚུར་ཅི་འབྲེལ་བ་ཡོད་རེད། ཉེ་ལེ། ཉེ་ལེ་རེད། གང་ནས་ཉེ་རེད། ཨོ་ད་དེ་འདྲ་དགོས་མི་ད། ཡ་ལས་སླ་བོ་དེ་རྒན་ངས་ཁྱེད་མུ་མཐུད་ནས་སོང་། ཁྱེད་སྐྱོན་མ་རེད། ཨོ་ལགས། ཡ་ཁོང་འདི་ནས་བཅར་འདྲི་ཅིག་བཟོས་ན་འགྲིག་རེད་བ། ལས་སླ་བོ། བཅར་རོགས་མ་ཟེར། བཅར་འདྲི་ཅིག་བཟོས་ན་འགྲིག་རེད་བ། མི་ཤེས། ད་ངས་མི་ཤེས་ཨ་ཡོ་ཟེར། ཡ་འདི་ནས་ཡར་ཅིག་འགྲོ། དེ་ནས་ང་ཚོ། ད་ངས་འདི་ནི་མི་ཚ་པོ་ཅིག་ལ་འདྲི་དགོས། ད་སྤྱིར་བཏང་མི་ཡག་པོ་ཅིག་ལ་ཟེར་གི་མ་ནི་ཚ་ཟེར་ན་ཡག་ཤོས་འདྲ་པོ་ཅིག་ལ། ཕར་ལྟ་ཡོང་དུས་ཅིག་མི་དབང་ཐང་ཅན་ཞིག་ལ། ད་ཁྲི་རྒྱ་སྟེ་མ་ཟེར། ཁོང་ཁྲི་རྒྱ་སྤྲད། བཀྲ་ཤིས་བདེ་ལེགས་རྒན། སྟབས་བདེ་བོ་ཡོད་ལ། སྤྱིར་བཏང་ཕོ་གསར་རྫིག་པོ་འདུག་བ། ཅང་ངོ་ག་རེ། ཤེས་མ་ཅི་ཤེས་མ། ཤེས་མ་ངོ་པོ། ཡོད་ཡོད་ཅི་ཡོད། ཅུང་མ། ཧོ་ཡ། ཁྱེད་ལས་ཀ་ག་རེ་ལས་གི། ལས་ཀ་ད་ཁ་རུ་ཁ་རུ་འདྲ་ཡིན། ཁ་རུ་ཨེ། ཁ་རུ་ལ་ཆུང་ཆུང་། ཨོ་ཁ་རུ་འཆང་འཆང་ཡོང་གི་རེད་བ། ལགས་སོ་ལགས་སོ། དེ་ནས་ཁྱེད་ལོ་ག་ཚོད་ཡིན་གི། ལོ་26། 26། ཨོ་ལགས་སོ་ལགས་སོ། ཡ་དེ་ནས་ད་སྔོན་ལས་ཀ་ག་རེ་ལས་མྱོང་ཡོད་ཁྱོད། ད་ལྟ་ལས་ཀ་ཡི་ལྷོག་ལྷོག་ཅིག་ལས་མྱོང་མེད། མ་ཟད་ད་སྔོན་ལས་ཀ་ལས་མྱོང་མེད་ལེ། མེད་མེད་མེད། ཁ་རུ་ཡ། ཁ་རུ་ཡ་ཚ་ས་རེད། ཚེ་ཚེ་ཧོང་ལ་ཧེ། དེ་ནས་ཁྱེད་རང་དེ་ལོ་20་ག་ལ་རིང་འདུག་བ། དེ་ནང་ལོགས་ནས་ད་སྔོན་ལས་ཀ་གཟི་བརྗིད་ལྡན་ཡང་ལས་ཀ་དེ་འདྲ་ལས་མྱོང་། ཅི་མ་མྱོང་། མ་མྱོང་ཨེ། མི་ལ་ཕན་བཏགས་མྱོང་། མི་ལ་ཕན་ད་ཕན་བཏགས་སོགས་ལ་སེམས་པ་ཡོད། མ་ཟད་ད་སྔོན་བཏགས་མྱོང་ཡོད་ཁྱེད། ད་ལྟ་ཡོད་ལྷོག་ལྷོག་ཅིག་ཐུག་མྱོང་མེད། མ་ཟད་ད་སྔོན་བཏགས་མྱོང་ཡོད། མི་ལ་རོགས་པ་བཟོ་མྱོང་ཡོད། རོགས་པ་ཏོག་ཙམ་ཏོག་ཙམ་བཟོ་མྱོང་། ཏོག་ཙམ་ཏོག་ཙམ། རོགས་པ་ག་འདྲ་འདྲ་བཟོ་མྱོང་ཡོད་ཅེས་གསུང་རོགས་གནང་། ཅེས་སྐྱོན་མ་རེད། ཚང་མ་ཁྱིམ་ཚང་གཅིག་པ་རེད་བ། ཐ་སི་ཁི་ས་མ་རེད། དངོས་གནས་སྐྱོན་མ་རེད། དངོས་པོ་འདུག་ཡ་ཡ། ད་དཀའ་ལས་ཁག་པོ་མ་རེད་གི། ཡ་ཡ། ཇ་འདི་གནང་རོགས་གཅིག་གི། འདི། ཡ། སོང་ཚར་ཏེ་ད་ཁོང་རྣམ་པ་ཚོ་ངས་སྐྱེལ་འདྲ། ཡ་རྒན་ཁོང་འདི་ན་ཕེབས་ཡོད། སུ་ལ་འདྲི། དེ་སྐུ་ཞབས་ལགས་ལ་འདྲི་ཆོག་གི་མི་འདུག་རྒན། སྐུ་ཞབས་ལགས་ལ་དྲིས་ཚར་ནས་ང་ཚོ་འདིའི་ཐད་གཏོང་འདི་ཡང་སྒོ་རྒྱག་འགྲོ་གི་འདུག་སྐུ་ཞབས་ལགས་འདྲི་ཆོག་གི་མ་རེད་ཟེར། ཨོ་ཡ། ཁོང་རྣམ་པ་ཚོ་སུ་ལ་འདྲི་ཟེར་ན་ད། སྤྱིར་བཏང་མི་དབང་ཐང་ཅན་ཞིག་ལ་ཕལ་ཆེར་འདྲི་དགོས་ཡོད་པ་འདྲ་ཆགས་ཤག་རྒན་དེ་ཁ་པར་དེ་ང་ལ་སྤྲད་ན་འགྲིག་གི་རེད། འགྲིག་གི་རེད། ཨོ་ཡ། ཡ། ཁ་པར་ངོ་མ་སྤྲད་ཡོད་ད་ཁོང་གི་ཡ། རྒན་ཁ་པར། དགོས་ཡ་མི་འདུག་གས། དགོས་ཡ་མི་འདུག་གས། དགོས་ཡ་མི་འདུག་ཡ། རྒན་ངས་ཁྱེད་བཅར་འདྲི་ཅིག་དྲིས་ན་འགྲིག་གི་རེད་བ། ངས་སྐད་ཤེས་གི་མ་རེད། ངས་བོད་སྐད་ད་འདི་ཤེས་གི་མ་རེད། བོད་སྐད་ཡག་པོ་ཤེས་གི་འདུག་བ། ཤེས་གི་མེད། ཁྱེད་དངོས་གནས་དྲང་གནས་དེ་དྲི་མེད་ཀྱི་འདི་རེད་འདུག་བ་རྒན། ཚང་མ་རེད་ད་སྦྱིན་པ་གནང་ཡོད་འདུག་བ། དངོས་གནས། ཕ་ཡུལ་ག་ནས་རེད་རྒན། ང་འབའ་ལི་ཐང་། འབའ་ལི་ཐང་། ཨོ་ལགས་སོ། དེ་སྟབས་བདེ་བོ་ཡོད་བཅར་འདྲི་ཟེར་ན། ང་སྐད་བཤད་ཤེས་གི་མ་རེད། ལས་སླ་བོ་དེ་འདྲ་འདྲི་ཡོད་ན། ལས་སླ་བོ་ག་རེ་འདྲི་དགོས་རེད། ད་སྐད་ཤེས་གི་མ་རེད། མ་རེད། ཁྱེད་ལོ་ག་ཚོད་རེད། དགུང་ལོ་ག་ཚོད་རེད། ང་ལོ་58། 58། 58་གོང་ལ་ལས་ཀ་ག་རེ་ལས་མྱོང་ཡོད། ང་ལས་ཀ་ཞིང་ལས། ཞིང་ལས། དེ་མི་ལ་ཕན་བཏགས་ཡ་དེ་འདྲ་འདྲ་ལས་ཀ་ལས་མྱོང་ཡོད། ལས་བྱ་གཟི་བརྗིད་ལྡན་དགོས་ཡ་དེ་འདྲ་ལས་ཀ། འདྲ་ཞེ་དྲག་ལས་མྱོང་མེད། ལས་མྱོང་མེད། ལས་མྱོང་མེད། ཅི་ཡོད་ཅི་རེད། ཅ་ཅ་ཅ་ཅི་ཅི་སོང་ད་ཅི་ཁི་རི་མི་ཅི་སོང་། ཅི་ཁི་རི་སོང་ད། ཡིན་ཕན་ཐོགས་ཡི་གེ་ཆུ་ཅི་ལ་སོང་པ་བཏབ་ནུས་དེ་མི་ཤེས་ངས་གི། ཨོ་ལ་སེམས་བསམ་པ་དཀར་པོ་ཅིག་འགྲོ་འདུག་རོ། རེད་རེད། དེ་རོ། ལགས་སོ། ད་ཁོང་ཡག་པོ་སོང་སོང་། དེ་ནི་ངས་ཁོང་ཅིག་འདྲ། ངས་ག་ཚད་ཁྱེད་དེ་རིང་ངས་ཁྲལ་རྒྱག་དེ་ཁ་པར་ནང་ལ་རྒྱག་ཡོང་ན་ཁྱེད་བེད་སྤྱོད་ག་འདྲ་བཏང་ས་རེད། བེད་སྤྱོད་ཁྲི་དྲུག་ཁྲི་བརྒྱད་བརྒྱ་ཙམ་ནི་ངས་བེད་སྤྱོད་ག་འདྲ་གཏོང་ངས་བལྟས་འོ་ཡིན། མ་ཟད་ག་འདྲ་གཏོང་ས་རེད། ངས་ཅིག་ལྟ་ཁོང་། ག་འདྲ་གཏོང་ས་རེད། བེད་སྤྱོད་ག་འདྲ་གཏོང་། ང་རང་ཚོ་བོད་རིགས་རེད། ཆོས་ཞུ་བར་བལྟས་ཟིན་བཏང་ཐོག་ཏུ་ཡག་པོ་འདུག་ཆོས་ག་འདྲ་སྒྲུབ་ས་རེད། ཆོས་ག་འདྲ་སྒྲུབ་ས་རེད། ཆོས་དེ་སྒྲུབ་ས་མང་པོ་ཡོད་རེད། མ་རེད། ཆོས་སྒྲུབ་ས་མང་པོ་ཡོད་རེད་བ། དེ་གང་ན་སྒྲུབ་ས་རེད་ཆོས། ང་ཚོ་རྙིང་མ་རེད། གསེར་རྟ་སྒྲུབ་གི་རེད། ང་ཚོ་རྙིང་མ་རེད། དེ་འདྲ་ལབ་མ་ཡོང་གི། ཡི་གེ་ཡ་ཆོས་སྒྲུབ་གི་རེད། ཆོས་སྒྲུབ་ས་ད་མང་པོ་ཡོད་རེད། ཨ་ནི་ལྷ་ས་འགྲོ་ན་ལྷ་ས་འགྲོ་ཆོག་གི་རེད། ག་པ་ཡིན་ནའི་འགྲོ་ཆོག་གི་རེད་བ། ཆོས་སྒྲུབ་ས་ད། ད་ཁོང་འགྲོ་འགྲོ་ས་ད། ཁྲི་100་སྤྲད་ཚར་ཏེ་100%་ཆོས་100་སྒྲུབ་ས། ད་ཁྱོད་རང་སྒོར་མོ་100,000་ང་བསྒྲུབ་ཚར་ད་ག་ང་འགྲོ་ཐག་ཆོད་ཡིན། ག་ནས་འགྲོ། ང་ལྷ་ས་ཕྱིན་དགོས། ང་གསེར་རྟ་ཕྱིན་དགོས། ཡ་ཆེན་ཕྱིན་དགོས། ཆོས་སྒྲུབ་ག་ཕྱིན་དགོས། དེ་དངོས་གནས་ཡིན། མ་རེད། གསེར་རྟ་ཡ་ཆེན་སྒོར་མོ་ཆོས་སྒྲུབ་རུ་སྒོར་མོ་དགོས་ད་ལ། སྒོར་མོ་ཨེ། སྒོར་མོ་ཡང་ཕུལ་ཡས་མེད་པ་ཡང་མཆོད་པ་མེད་ན་མ་གཞོན་པ་མེད་ཟེར་རེད། དེ་ཆོས་ཡི་ཐོབ་ཚད་ཆོས་འོ། ཨོ་ཁྱེད་མཆོད་པ་ཕུལ། ཨོ་ཡ་མཆོད་པ་འབུལ་ཡ་ཟེར་ཡིན། མཆོད་པ། ཨ་ལ་ཚེ་མི་ཚེ་ད་ད་མ་རེད། ཡ་རྒན་དེ་ཇ་རྒྱག་འོ་རེད། ཇ་རིན་ཆེན་རྡོ་རྗེ། ཨོ་ཡ་སྐུ་ཚེ་རིང་ཨ། ཞེ་ཏི་རེད་པས། ཨོ་ཡ་ཇ་ཡག་པོ་ཇ་རྒྱག་འོ་རེད། སྐད་གྲགས་ཅན་ཇ་ཡག་པོ་བཞེས་ཤོག་ཡ་འདི་ནས་ཅན་འགྲོ། ཁོང་ལ་ཤ་ཚ་པོ་ཞེ་པོ་འདུག་དངོས་གནས། ཡ་ད་ཡ། ཁོང་འདི་ནས་ཕར་བྲོས་འགྲོ་ད་ཡ། ཡ་འདི་ན་ཅེ་ཁོང་ད་ལས་སླ་བོ་ཡ། ཡ། འདི་ན་མི་མང་པོ་ད་རྒྱབ་ལོགས་དེ་ན་ཁོང་ཚོ་ལྟད་མོ་ཡག་པོ་ལྟ་ཅེ་དངོས་གནས་དྲང་གནས། ཨ་གེ་ཡ། ངས་ཅི་མི་ཤེས་སི་ཡ། འདི་ནས་ཕར་ཅིག་འགྲོ་དེ་ནས། འདི་རྗེས་དུ་བ་ནས་ཅིག་འགྲོ།正能量正能量ཟེར་མང་པོ་ཅིག་རྒྱག་རོགས་གྱིས་ཆ་ཚང་ལོ། ད་དང་པོ་ཡར་2000་ལ་ཡར་འགྲོ་ཐུབ་ས་རེད། 正能量ཟེར་ཅིག་བརྒྱབ་ནས་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ཅིག་འཛུལ་དང་། དཀྱིལ་དུ་ཡོད་པ་དམར་པོ་དེ་ཅིག་སླེབས་ནས། འདི་ན་དཀྱིལ་དུ་ཡོད་པ་དམར་པོ་ཅིག་མི་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ཅིག་འཛུལ་དང་། ང་ཚོ་འདི་མི་གྲངས་2000་སླེབས་འགྲོ་གི་འདུག། 兄弟你问我是 ལགས་སོ་ལགས་སོ། ཡ་ཡ་སྣང་དག་མེད་སྣང་དག་མེད། ཨོ་ལེ། ད་དངོས་གནས་དྲང་གནས་རེ་བ་ཆེན་པོ་ཞེ་པོ་འདུག་བ། འདི་ནི་སྤྱིར་བཏང་ལྟད་མོ་ཡག་པོ་འདྲ་ལྟ་ཐུབ་ཀྱི་འདུག་བ། བཀྲ་ཤིས་བདེ་ལེགས་རྒན་རྣམ་པ། བཀྲ་ཤིས་བདེ་ལེགས་ཟེར་དུས་ང་ཚོ་བུ་རྟེན་འབྲེལ་གྱི་བདག་པོ་རེད་བ། དེ་ཡང་གཅིག་མ་ལབ་ཚར་དུས་ཡང་གཅིག་དེ་ན་གཅིག་ཡང་གཅིག་དོགས་པ་ན་ཟ་གི་འདྲ་གཅིག་ཕ་ཡུལ་ག་ནས་ཡིན་གི། ཕ་ཡུལ་དཔལ་ཡུལ་རེད། དཔལ་ཡུལ་ནས། ཨོ་ལགས་སོ་ལགས་སོ། ཁོང་ལ་ཡག་པོ་འདུག་བ་གཤིས་ཀ། དེ་ནས་ངས་འདི་ནས་བཅར་འདྲི་ཐུང་ཐུང་ཅིག་བཟོས་ན་འགྲིག་གི་རེད་བ། སྤྲང་པོ་ཤེས་མ་རེད་གོ། སྤྲང་པོ་ཤེས་མ་རེད། སྤྲང་པོ་མ་ཤེས་ཀྱང་སྐྱོན་མ་རེད། དངོས་གནས་དྲང་གནས། ཁྱེད་ལས་ཀ་ག་རེ་ལས་ནི། ཚོང་རྒྱག་དེ། ཚོང་རྒྱག་ནི། ཨོ་རེད། ཁྱེད་དགུང་ལོ་ག་ཚོད་ཡིན། སྟབས་བདེ་བོ་ཡིན། 38། 38། ད་ངོ་ད་ཚོང་རྐྱང་རྐྱང་རྒྱག་འདུག་གི་རེད་བ། དེར། དེ་མི་ཚེའི་ནང་ལོགས་ནས་ད་ལོ་30་ཁ་ལག་རིང་འདུག་བ། ལས་ཀ་གཟི་བརྗིད་ལྡན་དགོས་ཡ་དེ་འདྲ་གི་ལས་ཀ་ག་འདྲ་ལས་མྱོང་ཡོད། གཟི་བརྗིད་ལྡན། གཅིག་གཅིག་མ་གཏོགས་གསུང་མི་དགོས། གཟི་བརྗིད་ལྡན་དགོས་ཟེར་ལས་ཀ། ཨོ་ལེ། གཟི་བརྗིད་ལྡན་པའི་བྱ་བ་ག་འདྲ་སྒྲུབ་མྱོང་ཡོད། ད་ང་ཚོ་ག་རེ་ཟེར་དགོས་རེད། སོ་སོ་གི་ཚོང་རྒྱག་སོ་སོ་གི་མི་ལ་ངོ་ཡིན་ལ་མ་ངེས་བྱས། སོ་སོ་རང་དཀའ་ལས་རྒྱག་ཚོང་རྒྱག་དེ་འདྲ་ར་མ་གཏོགས་དེ། དེ་འདྲ་ར་སོ་སོ་རང་གི་དཀའ་ལས་རྒྱག། དཀའ་ལས་སྡུག་རུ་རྒྱག་རོགས་སོ་སོ་རང་། ལགས་སོ་ལགས་སོ། ཨོ་ཡ། དེ་ནས་ཁྱེད་དེ་རིང་ཚོང་ཡག་པོ་ཅིག་དེ་འདྲ་ཅིག་ཕོག་སོང་བ་ཡིན་ན། ཁྱེད་ད་སྒོར་མོ་དེ་ཚོ་བེད་སྤྱོད་ག་འདྲ་གཏོང་རེད། ད་དུང་མུ་མཐུད་ཚོང་ལས་ལམ་ཁ་ཞུགས་རེད། ད་ཨ་ནི་དགེ་ལས་འདྲ་ལས་ས་རེད། ད་ཨ་ནི་ག་འདྲ་ལས་ས་རེད། ཚོང་ལས་ལ་ཞུགས་ཞུགས་ཀྱི་རེད་པ། དེ་ཡང་ཡ་སོ་ཀ་སྒྲུབ་རྒྱུ། ལྷ་ལ་སོ་ཀ་སྒྲུབ་རྒྱུ། སོ་ཀ་སྒྲུབ་རྒྱུ། ཚང་མ་ཡོད་མ་ཤེས་གི་ཅི་ར། འདི་བོད་ཡིག་སྦྱང་མྱོང་ཡོད་རེད་བ། ཅི་སྦྱོང་མྱོང་མེད་གོ། སྤྲང་མོ་སྦྱོང་མྱོང་མེད། ཡ་དེ་ནི་ངས་ཁྱེད་ལ་ཞེ་ས་འདྲ་ཡོང་། ཅི་སྐྱོན་མ་རེད། ཞེ་ས་ཟེར་ན་ང་ཚོ་མི་རིགས་བཟང་སྙིང་རྗེའི་བདག་པོ་རེད་བ། དེ་མི་གཅིག་གཅིག་ལ་བརྩི་བཀུར་གི་རྣམ་པ་འདྲ་ཆེན་པོ་ཡོད་རེད་བ། ཡ་ཡ། ཡ་དེ་ནི་མགོ་ལ་ཞེ་ས་ག་རེ་ལབ། མགོ་ལ་དབུ། དབུ་རེད་བ། སྐེ་ལ། སྐེ་ལ། ད་ཅི་ཟེར། ཁོང་རོགས་པ་རྒྱབ། ཅི་ཟེར་སྐེ་ལ། སྐེ་ལ། སྐེ་ལ་ངས་ཐད་གཏོང་ནང་ཅིག་འདྲ་ཡོང་ཨ། ཡ་ཡ། སྐེ་ལ། འདི་ཞེ་ས་ག་རེ་ལབ་དགོས་རེད། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་ད། བོད་ཡིག་ལབ་ཐུབ་ཀྱི་མི་འདུག་ན་རྒྱ་ཡིག་རྒྱབ་ན་འགྲིག་གི་རེད་བ། སྒྲ་གདངས་ཀྱི་ངོས་ནས། འདི་ན་ཅིག་རྒྱག་རོགས་གནང་། ཆ་ཚང་ལོ། ག་རེ་ཟེར། མགུར། མགུར། ཨོ་མགུར་རེད་བ། ཁོང་གིས་ཤེས་ཀྱི་འདུག་མགུར་རེད་ཟེར། ཨོ་ཡ། དེ་ནས་ཨམ་ཅོག་ལ། ཨམ་ཅོག་ལ། ཤང་། ཤང་། མ་རེད། ཤང་མ་རེད། ཨམ་ཅོག་ལ་ཤན་ཟེར། ཅང་ཟེར། ག་རེ་ཟེར། སྙན་སྙན། ཨོ་སྙན། སྙན་རེད་བ། ཨོ་ལེ་ཨ་མཆོག་ལ་སྙན་ཟེར་གི་རེད་བ། ཡ་དེ་ནི་སྣ་ལ། སྣ་ལ་ཤངས། ཤངས་རེད་བ། སོ་ལ། སོ་ལ། ཚེམས་ཚེམས། ཨོ་ཚེམས། ཁ་ལ། ཁ་ལ་ཞལ། ཞལ་རེད་བ། ངོ་གདོང་ལ། ཞལ་རས། ཞལ་རས་རེད་བ། ཨོ་ལེ། ཡ་དེ་ནི་ལུས་ལ། སྐུ་གཟུགས། སྐུ་རེད་བ། ཨོ་ཡ་ལག་པ་ལ། ཕྱག་ཕྱག་རེད་བ། ཨོ་ལེ། ཁོང་གིས་དཔེ་ཡག་པོ་ཤེས་ཀྱི་འདུག་བ། ཕ་ལ། ཕ་ལ་པཱ་ལགས་ཟེར་གི་མ་རེད། ཨོ་ཡབ་རེད་བ། ཡབ། ཨོ། བུ་ལ། བུ་ལ་ཨེ། བུ་ལ་ཨེ། བུ་ལ་ཅི་ཟེར་གི། སྲས་སྲས། ཨོ་སྲས། སྲས་རེད་བ། སྲས་དང་སྲས་མོ་ཟེར། ཡ་དེ་ནི་བུ་མོ་ལ། སྲས་མོ། སྲས་མོ་རེད་བ། ཨོ་ལེ། ཡ་དེ་ནི་གོས་ཐུང་ཟེར་ན། གོས་ཐུང་། གོས་ཐུང་ཨོ་ལེ། ཞབས་ཐུང་། ཞབས་ཆེན་རེད་བ། ཞབས་ཆེན། ཨོ་ལེ། ཚང་མ་ཐུང་འདུག་གི་མ་རེད་བ་གི། ཨོ་ཡ་ལགས། ཡ་ཁོང་དེ་སྤྱིར་བཏང་གཤིས་ཀ་ཡག་པོ་འདུག་བ། སྐད་ཡང་སྙན་པོ་འདུག་བ། ཨོ་ཡ། ཨ་ནི་ཚང་མ་ལ་དེ་གླུ་འདྲ་ཐུང་ཐུང་འདྲ་བླངས་ན་ཡག་པོ་ཡོད་ས་རེད་བ། ལགས་སོ། སྤྱིར་བཏང་རེ་བ་ཆེན་པོ་འདྲ་ཡོད་དངོས་གནས། ད་ག་རེ། ཁྱེད་འདར་དབྱངས་ཡོད། ཆོས་དབྱིངས། ཡོད་ཡོད་ཡོད། ཆོས་དབྱིངས་ཡོད་ན་ངས་སྒང་ལྟོ་བ་ལ་བཞག་ཡོད། ཡ་ཡ་ལགས་སོ། ང་ཚོང་རྒྱག་རེད། ཁྲིམས་ཚོང་རྒྱག་རེད། ལགས་སོ་ལགས་སོ། ཡ་ཁོང་ཚོང་རྒྱག་མཁན་ཡིན་ཟེར། ཡ་འདི་སྒང་ན་ཡ་ཅིག་བཞག་དང་། ཨོ་ལེ། ཁོང་སྤྱིར་བཏང་གཤིས་ཀ་འཇམ་པོ་འདུག་བ། ཁྱེད་རོགས་པ་ཨ་ཡོད། རོགས་པ་ཡོད་དེ་ཡ། ཁོང་མ་གཏོགས་མེད་ལེ། ཁོང་དེ་སྟབས་བདེ་བོ་ཡོད་ཡོད་རེད། སྟབས་བདེ་བོ་ཡོད་ན་རྩེད་མོ་ཅིག་རྩེ་ནས་སློབ་སྦྱོང་གི་རྣམ་པ་བྱས་ནས་རྩེད་མོ་ཡག་པོ་ཅིག་རྩེ་ཡ་ཡོད་རེད། མི་གཉིས་མེད་ན་རྩེ་ཡ་ཡོད་མ་རེད། རེད། ཨ་ཁོང་མེད། ཡ་རྒན་ཁོང་འདི་ནས་ཡ། ཁྱེད་ཡིན། ཨ་མ་ཁ་ཁི་མ་དཔེ་དེ་བཤད་མ་རེད་ར། ཁྱེད་ཡིན། ཁྱེད་དེ། ང་གི་ཨ་ཁོང་རེད། ཨ་གཞུང་། ཨ་གཞུང་ཕོ་གསར་རྫིག་པོ་འདུག་བ། ཧོ་ཡ། ཧོ་ཡ། དེ་ནས་ཁོང་གཉིས་རྩེད་མོ་ག་འདྲ་རྩེ་དགོས་ད། ཁྱོད་མི་ཡག་འདྲ་མི་རྩེ་རེད། རྩེད་མོ་རྩེ་ཤེས་ཀྱི་ཤེས། རྩེད་མོ་ལས་སླ་བོ་དེ་འདྲ་རྩེ། ཁྱོད་མི་ཡག་དེ་འདྲ་མི་རྩེ་རེད། རྩེད་མོ་ག་འདྲ་ཁ་ལྕེ་འབྲི་བཟོས་དེ་འདྲ་རྩེ་ན་འགྲིག་གི་རེད་བ། ཅི་བྱ། ཁ་ལྕེ་འབྲི་པོ་དེ་འདྲ་བཟང་ཐུབ་ཡ། དེ་འདྲ་ཅིག་ལབ་ད། མི་དྲང་ཤེས་མ་རེད། རེད་ད་ཅིག་ཅེས་རྣམ་པ་གི་ད་ཟེར། དེ་འདྲ་ཅིག་ཁྱེད་གཉིས་མཉམ་པོ་ཡིན། ཙི་གུ་གཅིག་ལ་རྔ་མ་གཅིག་ལབ་ད། ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཉིས་ལ་རྔ། ཙི་གུ་གཉིས་ལ་རྔ་མ་གཉིས། དེ་འདྲ་ཡོང་། ཅི་འདྲ་འདུག་ཡིན་ས་ད་དེ། ཅི་འདྲ་བྱ། ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཉིས་རྔ་མ་གཉིས། དེ་མང་པོ་ཟེར་གི་ལེ་ས། དེ་ཡོང་ཟེར་ཡོང་ཟེར་ཤེས་གི་ཨོ་ལེ་དེ་འདྲ་ལབ་དགོས་རེད། ཤེས་གི་རེད་བ། ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཅིག་ལ་རྔ་མ་གཉིས། ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཅིག་ལ་རྔ་མ་གཉིས། ཅི་འདྲ་ཟེར་གི་རེད། གྲངས་གོ་ཚུལ་མ་རེད། མ་རེད། ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཉིས་ལ་རྔ་མ་གཉིས། ཙི་གུ་གསུམ། ཨོ་ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཉིས་ལ་རྔ་མ་གཉིས་ཟེར། ཅི་འདྲ་བཤད་འོ་ད་གྲངས་གོ་ཚུལ། ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཉིས་ལ་རྔ་མ་གཉིས། ཙི་གུ་གསུམ་ལ་རྔ་མ་གསུམ། ཙི་གུ་བཞི་ལ་རྔ་མ་བཞི་ཟེར་གི་རེད། ཨོ་དེ་འདྲ་བྱས། རེད་རེད་རེད། ད་དེ་འདྲ་རེད་བ། ཡ་ཁྱེད་གཉིས་འགྲན་བསྡུར་ཡིན་ཨ། ཁྱེད་གཉིས་གསུམ་ཟེར་ཡོང་དུས་གཉིས་ཀ་མཉམ་པོར་འདོན་དགོས་ཀྱི་རེད་བ། ག་ཚོད་བར་ནས། ག་ཚོད་བར་ནས། རྟག་པར་མཐོང་རྒྱུ་བརྒྱ་བར་དུ། རྩེད་མོ་ལབ་གི། 30་ཡས་མས་ཅིག་མཐོང་ན་འགྲིག་གི་རེད་བ། ཨ་ཁོང་གི་ཙི་གུ་གཅིག་ལ་རྔ་མ་གཅིག་ངས་ཙི་གུ་གཉིས་ལ་རྔ་མ་གཉིས་ཟེར་གི་ལེ། ཟེར་དགོས་མ་རེད། ཁྱེད་གཉིས་མཉམ་པོ་ཆ་ལ་འགྲིག་མ་འགྲིག་ཡོད་མ་རེད། ཨོ་ཡ། ཨོ་ལེ། གཅིག་གཉིས་གསུམ། ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཉིས་ལ་རྔ་མ་གཉིས། ཙི་གུ་གསུམ་ལ་རྔ་མ་གསུམ། ཙི་གུ་བཞི་ལ་རྔ་མ་བཞི། ཙི་གུ་ལྔ་ལ་རྔ་མ་ལྔ། རྔ་མ་ལྔ་ཟེར། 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 ཡ་མགོ་ནས་ཡིན། ཤུགས་རྒྱག་དགོས། ཤུགས་རྒྱག་དགོས། ད་ཤུགས་རྒྱག་དགོས། རྒན་ཤུགས་རྒྱག་དགོས། ཡ་གཅིག་གཉིས་གསུམ། ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཉིས་ལ་རྔ་མ་གཉིས། ཙི་གུ་གསུམ་ལ་རྔ་མ་གསུམ། ཙི་གུ་བཞི་ལ་རྔ་མ་བཞི། ཙི་གུ་ལྔ་ལ་ཙི་གུ་ལྔ། དེ་ཁོང་གི་ཁ་ཡོད་ས་མ་རེད་བ། དངོས་གནས་ཁ་ཡོད་ས་མ་རེད། ལས་སུ་དཀར་པོ་འདྲ་ད། དཀར་པོ་འདྲ། དཀར་པོ་དེ། དང་པོ་ལྟད་མོ་འདྲ་འདྲ་ཆགས་ཤིག་ཟེར་རེད་དེ། ད་ཁྱེད་ཀ་ཀ་རེད་ཟེར་ཏེ། ཁྱེད་ཀ་ཀ་རེད་འདུག་ཡ་རྒན་ཁོང་དང་པོ་གླུ་ཅིག་ལེན་རོགས་གྱིས། དེ་ནས་ཐད་གཏོང་དེ་ཚོ་གླུ་ཐུང་ཐུང་ཅིག་མ་གཏོགས་ལེན་གི་མ་རེད། ཐུང་ཐུང་ཅིག་བླངས་ཏེ་འདི་ཟེར་ཅིག་བླངས། དངོས་གནས་ཡ་ཡ་ཡ་རེད་རེད། ལགས་སོ་ལགས་སོ། ཡ་ཡ་ཡ། ཡ་ཁོང་དང་པོ་ཁོང་ཁོ་ན་ཡིན། ཁོང་ཁོ་ན་ཙི་གུ་གཅིག་རྔ་མ་གཅིག་ཟེར་ལ། གཅིག་གཉིས་གསུམ། ཙི་ད་ས་མེད། ཡ་ཙི་གུ། ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཉིས་ལ་རྔ་མ་གཉིས། ཙི་གུ་གསུམ་ལ་རྔ་མ་གསུམ། ཙི་གུ་བཞི་ལ་རྔ་མ་བཞི། ཙི་གུ་ལྔ་ལ་རྔ་མ་ལྔ། ཙི་གུ་དྲུག་ལ་རྔ་མ་དྲུག་ཨ་བ་ལ། འཇོག་དགོས། ཨ་ལེ་ཡོང་། ཙི་གུ་དྲུག་ལ་རྔ་མ་དྲུག་ཙི་གུ་བདུན་ལ་རྔ་མ་བདུན། ཙི་གུ་བརྒྱད་ལ་རྔ་མ་བརྒྱད། ལས་སུ་འཇོག་དང་གི། ད་འཇོག་གི་མིན། ཅི་ཅུང་མ་རེད། མགོ་ནས་འཇོག་དགོས། ཤུགས་དྲག་པོ་རྒྱག་དགོས་དངོས་གནས། ཡ་ཡག་པོ་འདུག་ཡ། ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཉིས་ལ་རྔ་མ་གཉིས། ཙི་གུ་གསུམ་ལ་རྔ་མ་གསུམ། ཙི་གུ་བཞི་ལ་རྔ་མ་བཞི། ཙི་གུ་ལྔ་ལ་རྔ་མ་ལྔ། ཙི་གུ་དྲུག་ད་མ་ཙམ་འཇོག་ཀྱང་མ་རེད། དེ་རིང་མ་ཙམ་མི་འགྲུབ་རེད། ད་དུང་མ་དེ་ནས་ཙི་གུ་དྲུག་ནས་མ་ཡིན། ཙི་གུ་དྲུག་ལ་རྔ་མ་དྲུག་ཙི་གུ་བདུན་ལ་རྔ་མ་བདུན། ཙི་གུ་བརྒྱད་ལ་རྔ་མ་བརྒྱད། ཙི་གུ་དགུ་ལ་རྔ་མ་དགུ། ཙི་གུ་10་ལ་རྔ་མ་10། ཙི་གུ་11་ལ་རྔ་མ་10། ཙི་གུ་12་ལ་རྔ་མ་12། ཙི་གུ་12་ལ་རྔ་མ་12། ཙི་གུ་13་ལ་རྔ་མ་13། ཙི་གུ་14་ལ་ཙི་གུ་ད་ད་ད། ཁོང་ཡིན་ཁོང་ཡིན་དེ། ང་དེ་ཟེར་གི་ལེ་རེད། རེད་རེད་དེ། ཙི་གུ་གཅིག་ལ་སྐར་མ་ཙི་གུ་གཅིག་ལ་སྐར་མ་གཅིག་ཟེར། མ་རེད་ང་མ་རེད་ད། ཙི་གུ་གཅིག་ལ་ཙི་གུ་གཅིག་ཟེར་གི་ལེ་རོ། ཙི་གུ་གཅིག་ལ་རྔ་མ་གཅིག་ཨོ། ཙི་གུ་གཅིག་ལ་རྔ་མ་གཅིག་ཨོ། ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཉིས་ལ་སྐར་མ་གཉིས། ཙི་གུ་གཉིས་ལ། མ་རེད་མགོ་ནས་ཁྱེད་སྐྱོན་མ་རེད། རྔ་མ་རེད་བ། སྐར་མ་མ་རེད། གཅིག་གཉིས། ཙི་གུ་གཅིག་ལ་སྐར་མ་གཅིག་ཙི་གུ་གཉིས་ལ་སྐར་མ་གཉིས། སྐར་མ་ཟེར་མ་རེད། རྔ་མ་རེད་བ། རྔ་མ་ཨ་ཡོ། ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཉིས་ལ་རྔ་མ་གཉིས། ཙི་གུ་གསུམ་ལ་སྐར་མ་གསུམ། སྐར་མ་གསུམ། སྐར་མ་ཟེར་མ་ད། སྐར་མ་ཅུང་ཅུང་ཟེར་དགོས་འདུག་ད་ང་རེད་པ་ར། ཡ་དེ་ནི། རྔ་མ་ཟེར་གི་རེད་བ་གི། རྔ་མ་རྔ་མ་ཟེར་གི་རེད། ཨོ་ལེ། ནོ་དེ་ད། ཡ་གཅིག་གཉིས་གསུམ། ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཉིས་ལ་རྔ་མ་གཉིས། ཙི་གུ་གསུམ་ལ་རྔ་མ་གསུམ། ཙི་གུ་བཞི་ལ་སྐར་མ་སྐར་མ་ཙམ། ཙམ་རྔ་མ་སྐར་མ། ཡ་དེ་གཏམ་དཔེ་ཅིག་གསུངས་དང་གི། གཏམ་དཔེ་ཅིག་གཏམ་དཔེ་ཟེར་མ་རེད། ག་འདྲ་ཟེར་དགོས། རེད། གཏམ་དཔེ་ཟེར་ད། ཨ་ཁོང་ཡིན་དང་ཆེ་ཡོད། གཏམ་དཔེ་ཟེར། གཏམ་དཔེ་ཤེས་ས་ལ། ཁྱེད་སྐྱོན་མ་རེད། ཨོ་ཀེ། ཅི་ཤེས་ཀྱི་ར་གཏམ་དཔེ་རེད། གཏམ་དཔེ་དང་། དྲན་གོ་ད་གི། གསེར་ས་ཡོད་ཡོད་ན་འོད་ནམ་མཁའ། དེ་ཆེན་པོ་རེད། གསེར་ས་ཨོ་རེད། དེ་ནི་ག་རེད། ད་ལྷ་རིན་པོ། གཏམ་དཔེ་ཆ་རེ་ཤེས་ལེ་རེད་དེ། ད་ཨ་འདྲ་བྱས་ཚར་དུས་དེ་དྲན་གྱི་མེད་པ་བཟོ་འགྲོ་ད། ད་སོ། མྱི་མང་པོ་གཅིག་ལྟ་དེ་གྲང་ངར་རིག་ག་ལ་རེད་གི་ལ། ད་ཁྱོད་ཀྱིས་ངོ་ངས་ཅིག་ཟེར། ཁོང་ངས་དེ་ཤེས་མ་བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩེ་ངང་ལ་གཡར་དང་། རྒྱང་རིང་ཐང་ལ་མ་འགྲོ་རོ། ལི་ཐང་སྐོར་ནས་འགྲོ། རྒྱང་རིང་། རྒྱང་རིང་ཐང་ལ་མ་འགྲོ་ལ། ད་ཁྱེད་གཉིས་ཡ་ཡ་ཁོ་རེད། ད་ཤེས་མ་རོ་དགོངས་པ་མ་ཚོམ། ཨོ་ཡ་རྩེད་མོ་ལ་གི་ཅ་སྐྱོན་མ་འདི་ཅ་རིན་ཆེན་རྡོ་རྗེ་ཅ་རྒྱའོ། ཨོ་ལགས་སོ་ལགས་སོ། ཅ་རྒྱའོ་ཅ་རིན་ཆེན་རྡོ་རྗེ་གོ་མྱོང་ཡོད་བ། ཨོ་ཡ་ཨོ་ཡ་བཀའ་དྲིན་ཆེ། ཅ་རྒྱའོ་རེད། ཨོ་ཡ་ཅ་ཡག་པོ་ཤེས་ཤོག་ཨ། ཅ་རིན་ཆེན་རྡོ་རྗེ། ཨོ་ཡ་བཀའ་དྲིན་ཆེ། ཡ་སྐུ་ཚེ་རིང་ཨ། ཡ་ཁ་པར་སྤྲད་ཤོག་ཡ་དེ་ནི་སྐུ་ཚེ་རིང་། ཡ་ཁྱེད་གཉིས་སྐུ་ཚེ་རིང་ཨ། ཡ་ང་ཚོ་མདུན་ནས་མར་འགྲོ་དགོས་མ་ནི་འདི་ནས་མར་མདུན་དུ། ཡ་ད་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡ་ནང་ལོགས་ཅིག་འཛུལ་རོགས་གནང་། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པའི་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་ཅིག་འཛུལ་རོགས་ཅིག་བཀའ་དྲིན་ཆེ་ཆ་ཚང་ལོ། ཁྱེད་རྣམ་པ་ཚོ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པའི་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་དང་། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པའི་དམར་པོ་གཅིག་མི་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་རོགས་གྱིས། དཀྱིལ་དུ་ཡོད་པའི་དམར་པོ་དེ་གཅིག་སླེབས་རོགས་གྱིས། མི་རེ་རེ་གཅིག་སླེབས་དང་ལས་སླ་བོ་རེད་བ། ཨོ་ལེ། ཡ་ད་འདི་ནས་ཡར་འགྲོ་ས་བྲོ་འཁྲབ་མཁན་མང་པོ་འདྲ་ད་ཅི་དང་། བྲོ་འཁྲབ་མཁན་འདི་ཚོ་ཅི་འགྲོ། ཁོང་ལས། ཡ་རྒན་ཁོང་ཅིག་དྲིས་ཟེར་བཅར་འདྲི། ད་དངོས་པོ་ནོར་ད་ཁོང་། རྩེད་མོ་ལ་ཁོང་སྟབས་བདེ་བོ་ཡོད་ས་མི་ད་ལེ། ག་རེ། ཁོང་ལས། ཡ་ཁོང་ཅིག་དྲིས་ཟེར། ཡ། དྲིས་འདྲི་ད་དངོས་གནས། ཡ། དེ་འདི་ནས་ཡར་འགྲོ་ས་ད། ཡ་ད་འདི་ན་སི་ཇ་ཁ་ཤས་ཅིག་ད། སི་ཇ་འདི་ལ་འགྲོ་གི་མ་ནི། རྒྱ་དེ་ཆ་ཚང་འདུག་དོན་དག་མེད་ས་དོན་དག་ཉུང་འདུག་འདི་ནི། བཅར་འདྲི་རེ་རེ་འདྲ་བྱེད་པ་རེད་ཅེས་སོང་། ཡ་དེ་འདི་ནི་ཕ་སལ། སི་ཇ་ལེ། སི་ཇ་འདི་ངས་སྐད་ཕོ་ས་མི་ད་གིན་ཅི་ཟོ། སྐད་མང་པོ་ངོ་ཚ་པོ་ཡོད་རེད། ས་ལ་འདྲ་གི་ད། ཡ་ཁོང་ལ་ཅེས་འདྲི། དྲིས་འདྲི་ད། རྒན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 藏族的吗？ Yes. No, no, no. I'm 汉族。对。 ཡ་ཁྱེད་ཁོང་བོད་རིགས་ད། ཡ་འདི་ན་ཡ་ཕེབས་དགོས་ད། ཡ། 他要采访你哦。 མ་རེད། ཅི་སྐྱོན་མ་རེད་བ། སྐད་ཆ་སྟབས་བདེ་བོ་སྒང་ནས་ཅིག་འདྲི་ན་ཅི་སྐྱོན་མ་རེད་བ། 我又听不懂他们说话，只能你听得懂。You understand? No. Their language. I don't know. བཀྲ་ཤིས་བདེ་ལེགས། Sorry. བཀྲ་ཤིས་བདེ་ལེགས། Sorry. བཀྲ་ཤིས་བདེ་ལེགས། Sorry, sorry. ད་ཁོང་འདི་སྐད་སྒྱུར་བ་ཅིག་ཡག་པོ་ཅིག་མེད་ཚ་དེ་བ་མ་རེད་ལེ། ཁོང་སྐད་སྒྱུར་བ་ཡིན། རྒན་ཁོང་འདི་ན་ཚ་གདན་འདྲེན་བྱས་ད་ཡ། 你们是什么关系？ 跟谁呀？你说。She's，他是我的同学。 同学。 锅庄舞的同学，对，我们跟拉姆娃老师在学习，对。好，谢谢啊。 好，谢谢。 ཡ། ད་འདི་ནས་ཕར་ཅིག་འགྲོ་གི་མ་ནི། ཧ་ཧ། བཀྲ་ཤིས་བདེ་ལེགས། འདི་ནས་མར་འགྲོ་ས་ད། འདི་གཟུགས་རིང་པོ་དེ་ལ་ཅིག་འགྲོ་གི་མ་ནི། 听到没有？ ག་རེ་ལ་འགྲོ། ག་རེ་ལ་འགྲོ། ཐ་ན་ས་སོང་ན་ཅི་མ། 管他别人那个老头子。 དེ་ཁོང་ང་ཡང་དྲང་མོ་ད་ལེ། མི་མང་པོ་རོགས་འོང་དེ། དེ་མི་རེ་རེ་གཉིས་རེ་ཐད་གཏོང་མ་བཟོས་ན་ཁོང་དོན་དག་ཅི་ཡོད་མ་རེད། ཐད་གཏོང་ཡང་བཟོ་འོང་དུ་འོ་དྲག་རྒྱག་རེད་ཡང་། འདི་ན་རྒྱག་ཅིག་འདུག་ད་ཅིག་ལས་ཀ་ཆུང་ཆུང་བ་ལས་འདུག་མཁན་རེད་འདུག་འོ་ལས་སྒོ་ཟོང་དེ་འདྲ་ཅིག་ཡིན་ས་རེད་ཕ་ཅག་ད་འོ་དྲག་དེ་དོན་མེད་འོ་དྲག་ཅན་ཅིག་རྒྱག་ད་དངོས་གནས། ཐད་གཏོང་བཟོ་དེ་འདྲ་ཅིག་འགྲོ་འདུག་དུས་དེ་ནས་འོ་དྲག་རྒྱག་ཅིག་དོགས་པ་འདྲ་བྱས་འདུག་ད། ཡ་འདི་ནས་ཕར་ཅིག་འགྲོ། ང་ཚོ་འདི་ནས་ཕར་ཅིག་ཡ་འདི་ནས་ཕར་ཅིག་ཨོ། དེ་རིང་འདི་ནས་ཚོང་ལས་འདྲ་ཉན་འདུག་ 啊？好了，别说了，来吃吃吃。 啊，吃一个。 吃吃吃，不要说了，说了。 吃一个嘛，我吃。 吃吃吃，干嘛？天天。 哦，谢谢。啥谁呀？空白一个那里。 你说我管他要什么？ 啊。 你说我管他要什么？ ཁྱོད་ཅི་ཟ་དགོས་ཟེར། 我大连是一说喏说。 啊。 看一下我彝族的啊，我们两个话不投。 彝族的哦。ཡ་དེ་འདི་ནས་གཅིག་འགྲོ། འདི་ནས་དང་པོ་འདི་ནས། 他管不了你的事。 དངོས་གནས་རེད་དངོས་གནས། 你把成都那边老大都你小心打人死。 དེ་ད་དེ་སྐད་ཆ་དེ་གསར་པ་འདྲ་ཡིན་ས་མ་རེད་ནི་གི། འདི་ནི་ཕར་འགྲོ་ས་ཆེན་པོ་ཡོད་ས་མ་རེད། པ་ནི་ཅི་ཡོད། ཁོ་ཁོང་ལ་སྐྱེ་འདྲ། ཡ། ཁ་རུ་འོ་དྲག་རྒྱག་འདུག་ཁོང་རྣམ་པ་ཚོ་ཁ་རུ་འོ་དྲག་རྒྱག་འདུག་ད། ཨོ་རྒན། ཁོང་རེད་བ། ཨ། ཁྱེད་ཕ་ཡུལ་ག་ནས་རེད། ཕ་ཡུལ་ཆབ་མདོ་ནས་ཡིན། ཆབ་མདོ་ནས་ཡིན། ལས་ཀ་ག་རེ་ལས་ནི། ལས་ཀ་ལྷ་ས་ཕྱིན་ཡོད། ལས་ཀ་ལྷ་ས་ཕྱིན་པའི་ཡོད། ཚ་པོ་ནི་ཟེར། ཁོང་ཡང་གཤིས་ཀ་ཚ་པོ་འདྲ་ད་དངོས་གནས་དྲང་གནས། ཁྱེད་ནམ་རྒྱུན་ག་ནས་འདུག་གི་རེད། ནམ་རྒྱུན་ལྷ་ས་དུ་འདུག་གི་རེད། ཨོ་ཁོང་གཤིས་ཀ་ཡག་པོ་འདུག་ཨ། ད་དབུས་ཉི་མ་ལྷ་ས་དེ་འདྲ་འདྲ་གི་མི་འདུག་ཨ་དངོས་གནས། ཡ་ཁྱེད་དེ་སྟབས་བདེ་བོ་ཡོད་བཅར་འདྲི་ཟིན། འགྲིག་གི་རེད། སྟབས་བདེ་གི་ཡོད་ཟེར་ན། ཨོ་བཅར་འདྲི་ཟིན་ན་སྟབས་བདེ་བོ་ཡོད་བ་འདི་དྲ་བོ་གང་། སྟབས་བདེ་བོ་ཡོད། སྟབས་བདེ་བོ་ཡོད། ཨོ་རེད། དེ་སྟབས་བདེ་ཐུག་པ་ཟ་མྱོང་ཡོད། སྟབས་བདེ་ཐུག་པ་ཟ་མྱོང་ཡོད། ལགས་སོ་ལགས་སོ། ཡ་ཡ་ཡ། དེ་རྒན་ཁོང་འདི་ད་ཡང་ཆུ་ཡིན་བཞག་གོ། ཆུ་ཡིན། ཨོ་ལེ། ག་རེ་ཟེར། ཀོ་ཀོ་མ། ཆུ་ཡིན་ཡོད། ཆུ་ཡིན། ཅོ་ཅོ་རང་ཟེར་ཡོད། ང་ཨེ། ད་ཚ་པོ་འདྲ་ལ་ཡིན་ད་ཁོང་། ཆུ་ཡིན་ཟེར་ནི་ད་ཡང་ཡོད་རེད་བ། དེ་བཞག་གོ་སྒང་དུ་བ། ཡ་ཡ་ན་ན་ཅི་པ། འགྲིག་ཡ་དེ་ཁོང་ཅིག་བཞག་ད། ཡ། ཨོ་འདུག་འདུག་འདུག་དངོས་གནས་དྲང་། དེ་ནས་ཁྱེད་དེ་རིང་འདི་ན་ཅི་ཡིན་ཁྲིན་ཏུ་ལ། ཁྲིན་ཏུ་ལ་ཡ། དེ་ཨ་ཕ་དེ་ནད་ན་ཆེ་སྨན་བཏང་ཡོང་པ་ཡིན་པ། སྨན་བཏང་། ནད་ལྟ་ག་ཡོང་བའི་སྨན་ཁང་ནང་། ནད་ཅི་འདྲ་གི་ད་ཕ་གི། དེ་རྫི་མ་ཆག་རྫི་མ། རྫི་མ་ཆག་དེ། རྫི་མ་ཟེར་ན། 就是骨骼。 མ་རེད་ཨོ་རུས་པ་རེད་བ། རུས་པ་ཆག་ཨོ་རུས་པ་ཆག་འདུག་རེད་ལ། ལགས་སོ་ལགས་སོ། ཁོང་སྤྱིར་བཏང་ཡག་པོ་འདྲ་འདུག་བ། ཁོང་རོགས་པ་ཅིག་འདི་ནས་ངའི་མི་གཅིག་ཡར་བཙལ་ཡོང་དགོས་ལེ་འདྲ་ད། ད་རོགས་པ་གཅིག་ཉིན་ས་མི་ད་ཁོང་རྣམ་པ་ཚོ་ང་ནག་པོ་འདྲ་ཅིག་བལྟས་ད། ཡ་ཁྱེད་རྣམ་པ་ཚོ་ཁོང་ལ་དྲི་བ་ཁྱེད་ལས་ཀ་ཁྱེད་ལས་ཅི་ཡིན་ལས་ཀ། ལས་ཀ་དངུལ་འདི་ནས་ཡིན། དངུལ། དངུལ་ཁང་ལས་ཀ་ལས་མཁན་རེད་བ། ཨོ་ད་ཁོ་རང་དངུལ་ཁང་ནང་ལོགས་ལས་ཀ་ལས་མཁན་རེད་ད། ཡ། དེ་ནས་དེ་དང་འབྲེལ་ཡོད་ཀྱི་ཁོང་དང་པོ་དྲི་བ་ཅིག་འདྲི་རེད་ངས། དངུལ་ཁང་ནང་ལོགས་ནས་ག་རེ་ཟེར་དགོས་ལ་དཀའ་ཁག་ཆེ་ཤོས་དེ་ག་རེ་རེད་འདུག་དཀའ་ངལ་ཆེ་ཤོས་དེ་རེད་པས། ཨོ་ལེ་དཀའ་ངལ་ཆེ་ཤོས་དེ། ད་དཀའ་ངལ་ཆེ་ཤོས་ཟེར་ན་ཧ་ལས་ཆེ་མིན་གི། ད་དུས་ཚོད་ཡིན་ན་ཧྲ་མ་རིང་པོ་ཟིག་ཡིན་རེད་མ་གཏོགས། དུས་ཚོད་ལས་ཟིག་ཅིག་འདུག་ལས་ཀ་དུས་ཚོད་རིང་བ་ཅིག་འདུག་མ་གཏོགས་དེ་མ་དེའི་ཐོག་ལ་དཀའ་ངལ་ཟེར་ན། དེ་ནི་རྩིས་རྒྱག་དེ་ར་ནོར་འཁྲུལ་མ་ཤོར་ན་དེ་ད་རེད་ཟེར། ཨོ་རྩིས་རྒྱག་ནོར་སོང་ན་ཡང་འཁྱོག་འགྲོ་གི་རེད་བ། རེད་ལ། མང་པོ་ཅིག་ཨོ་ལགས་སོ་ལགས་སོ། ཡ་ཡ་ཡ། དེ་ནི་རྒན་ཁོང་དང་པོ་ཨོ་དེ་ད་ཡང་འདི་ན་བཞག་འདུག་བ། ཡ་དང་པོ་ངས་ཁོང་རྣམ་པ་ཚོར་དྲི་བ་ཅིག་ཡིན་འདུག་ཅིག་ད་འདི་ནས། ཡ་རྒན་དྲི་བ་ཨ་ཡོད་ཁོང་ལ། དྲི་བ་ཨ་ཡོད། ཡ་རྒན་ཁོང་ལ་ཡོད་དྲི་བ། ཡ་དྲི་བ་ཨ་ཡོད། རྒན་ཁོང་བོད་འདུག་སྟབས་བདེ་བོ་ཡོད། ཁྱེད་ཅུང་མ་རེད་ཡ་ལ། ཁོང་དྲི་བ་ཅིག་བཏང་ད། དྲི་བ་ཅི་བཏང་རྒྱུ་མེད་གི། དངོས་གནས། ཁྱེད་ཅུང་མ་རེད་ལ། མི་ལེ། ལགས་སོ་ལགས་སོ། ཡ་དྲི་བ་མེད་ཟེར། རྒན་ཁོང་ལ་ཡང་དྲི་བ་མེད་ཟེར། དེ་ནི་ངེད་གཉིས་འདི་ནས་སློབ་སྦྱོང་ཅིག་བཟོ་དགོས་མ་རེད་ལེ་རྒན། བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད། སྦྱང་མྱོང་ཡོད། ཨོ་ལགས་སོ། དེ་ཁྱེད་ནམ་རྒྱུན་ཚོགས་ཁྲོད་ནས་དགའ་ཤོས་དེ་ཅི་ཡིན། དགའ་ཤོས་དེ་ད་ཞབས་བྲོ་ར་འཁྲབ་ཡ་དགའ་པོ་ཡོད། ཞབས་བྲོ་འཁྲབ་ཡ། ཨོ་ལ་ཞབས་བྲོ་འཁྲབ་ཡ་དགའ་པོ་ཡོད། ལགས་སོ་ལགས་སོ། དེ་ནས་ཁ་ལག་ཡོད་རེད་བ་ཟ་མ་དེ་རྒྱབ་ལོགས་ནས་འགྲོ་ས་འདུག་བ་གི། ཡིན་དེ་ནས་ཆེན་པོ་འགྲོ་ས་འདུག་བ་ལ། ཡ་ཡ་ཡ། དེ་ནས་ཟ་མ་ཞིག་ཞིམ་ཤོས་ཅི་རེད་འདུག་ལ། ཟ་མ་ཞིམ་ཤོས། ཨོ་ལེ། ཤ་མོག་མོག་ཡིན་མེད་འགྲོ། ཤ་མོག་མོག་ཨེ། རྒྱུ་མཚན། ཟི་ད་ཆུང་དུས་ནས་ངའི་ཨ་མས་ང་ལ་ཡ་ཤ་མོག་མོག་མང་པོ་སྤྲ་མོ་བཟོ་གི་རེད། ཤ་མོག་མོག་མང་པོ་བཟོ་གི་རེད། ལ། ལགས་སོ་ལགས་སོ། ཨོ་ཡ། དེ་ནས་ངས་ཁོང་ལ་འདི་ནས་དང་པོ་ཞེ་ས་ཅིག་འདྲི་ན་འགྲིག་གི་རེད་བ། ཞེ་ས། ཞེ་ས་ཨེ་ཤེས། ཡ་ཡ་ལ། ཡ་ཕ་ལ་ཞེ་ས་ག་རེ་ལབ་གི་རེད། ཕ་ལ་ཡ་ཡབ། ཡབ་རེད་གོ། བུ་ལ། བུ་ལ། བུ་ལ་ཆི་ཟེར་གི་འདི་རེད། བུ་ལ་སྲས་རེད་བ། སྲས་ཟེར། ཨོ་ལ། རྐང་པ་ལ། རྐང་པ་ལ་ཡ། ཞབས། ཞབས་རེད་བ། ཞབས། ཨོ་ལེ། དེ་ནས་ཆུ་ལ། ཆུ་ལ། ཆུ། ཆུ་འབོ་འདི་ཡ་དེ་འདྲ་བཏུང་ཡ་དེ་འདྲ་ཡོད་རེད། ཆུ་ལ་ཨེ། ཨོ་ལེ། ཆུ་ལ་ཡ་ག་རེ་ཟེར། དེ་ཆུ་ཟེར་གི་འདུག་ཆུ་ལ་ཆབ་རེད་བ་ཆབ། ཨོ་ལེ། ཡ་ཡ་དེ་ནི་ད་དུང་ངས་མུ་མཐུད་ཅིག་འདྲི་གི་མ་རེད་རྒན། ཡ་ཡ། ཁོམ་པ་ཨེ་ཡོད་དུས་ཚོད་ཨེ་ཡོད། དེ་ན་ཨེ། ཆུ་ཚོད་ཨེ་ཡོད། ཆུ་ཚོད། ཆུ་ཚོད་ཟེར་ན། ཆུ་ཚོད་ཟེར་ན་ཚ་པོ་འདྲ་ཡོད་རེད་དངོས་གནས་དྲང་གནས། ཆུ་ཚོད་ཨེ། ད་ལྟ་བཏུང་ཡག་འདྲ་ཅང་མི་གདའ་དེ་བཏུང་ཡག་ཡོད་ན་ངས་འདི་རེད་ཟེར་ལབ་འགྲིག་རེད་བ། ཆུ་ཚོད་ཟེར་ན་དུས་ཚོད་རེད་བ། དུས་ཚོད་ཟེར། དུས་ཚོད་ཨེ་ཡོད། དུས་ཚོད་ཡོད། ཡོད་ཨེ། ཨོ་ད་དུས་ཚོད་ཡོད་ན་ཡག་པོ་རེད་ད་དངོས་གནས། ཡ་དེ་ནས་ཁྱེད་བོད་ཡིག་སྦྱང་མྱོང་ཡོད་རེད་བ། ལགས་སེ་སྦྱང་མྱོང་ཡོད། སྦྱང་མྱོང་ཡོད་ཨེ། ཨོ་སྦྱང་མྱོང་ཡོད་ཡིན་ན་ཡང་ཧ་ལས་མང་པོ་སེམས་ནས་བཞག་ཐུབ་མི་འདུག་ད་དེང་སང་མང་པོ་ཉུང་ཉུང་སྦྱང་མྱོང་ཡོད་ན་ད་100%ཐམ་པ་ཡོད་རེད། ཡ་དེ་ངས་ཁོང་ལ་དེ་འདི་ནས་དྲི་བ་ཅིག་འདྲི་རེད་ལ། ལགས་སེ། རྗེས་འཇུག་ད་ཡོད་རེད། རྗེས་འཇུག་བཅུ། རྗེས་འཇུག་བཅུ། ག་རེ་བཅུ་རེད། ག་ང་ད་ན་བ་མ་འ་ར་ར་ས་ན་རྗེས་འཇུག་བཅུ། ཆོལ་ཁ་གསུམ། ཆོལ་ཁ་གསུམ། ཆོལ་ཁ་གསུམ་ཟེར་ན། ཆོལ་ཁ་གསུམ་ཟེར་ན་བོད་ཆོལ་ཁ་གསུམ། ཧ་གོ་ལི་མ་རེད། ཧ་གོ་ས་མ་རེད་ཆོལ་ཁ་གསུམ། དབུས་གཙང་ཆོས་ཀྱི་ཆོལ་ཁ་རེད་བ། འོ་ར་དབུས་གཙང་ཆོས་ཀྱི་ཆོལ་ཁ་ན་ཨ་རི་ཆི་ཟེར། ད་སྦྱང་མྱོང་ཡོད། མདོ་སྨད་རྟ་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ་ཟེར། མདོ་སྟོད་མི་ཡི་ཆོལ་ཁ་རེད་བ། ཁོང་གིས་ཤེས་ཀྱི་འདུག་བ། ཨོ་ལེ། དེ་ནས་སྤུ་རྒྱལ་མཁར་ལ་སྔ་བ། སྤུ་རྒྱལ་མཁར་ལ་སྔ་བ། མཁར་ལ་སྔ་བ་ཡུམ་བུ་ལ་ཀ་ཡུམ་བུ་ལ་ཀ་རེད་བ། ཨོ་ཡ། དེ་ནས་ཆུ་ཤིང་སྟོན་གྱི་རྩོམ་པ་པོ་སུ་རེད། ཆུ་ཤིང་སྟོན་གྱི། ཆུ་ཤིང་སྟོན་ས། ཆུ་ཤིང་སྟོན་གྱི་ཡོད་རེད་བ། དེ་རྩོམ་པ་པོ་སུ་རེད། རྩོམ་པ་པོ་ཧ་གོ་མ་རེད་ཧ་གོ་ལི་མ་རེད། གུང་ཐང་བསྟན་པའི་སྒྲོན་མེ་རེད་བ། ཆོས་དབྱིངས་བསྟན་གྱི། ཨོ། ཆོས་དབྱིངས་བསྟན་གྱི། ཡ་དེ་ནི་ཁྱེད་དེ་ཡི་གེ་ནམ་རྒྱུན་ལྟ་ག་ཡོད་དཔེ་ཆ། དགའ་པོ་དགའ་པོ་ཡོད་ད། ནམ་རྒྱུན་གནའ་སྔ་མོ་གཏམ་དཔེ་ཡོད་པ་དེ་ལ་ཡང་དགའ་པོ་ལས་སུ་བྱེད་ཀྱི་ཡོད། ཨོ། དཔེ་ཆ་ག་འདྲས་ལྟ་ག་ཡོད། དཔེ་ཆ། ག་ཟེར་གི་རེད་ད། ལྷ་ས་གི་ས་སྐྱ་ལེགས་བཤད་འདྲ་འདུག་ས་སྐྱ་ལེགས་བཤད་ཟེར་ཐུབ་པ་འདྲ་པོ་ཡོད། ས་སྐྱ་ལེགས་བཤད། ཨོ་ལགས་སོ། ས་སྐྱ་ལེགས་བཤད་རྩོམ་པ་པོ་སུ་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་རེད་བ། ཨ་ལགས་སོ། ཨོ་ལགས་སོ། ད་ཁོང་གི་ཡག་པོ་ཤེས་ད། དེ་ནས་རྒན་ཁོང་གི་འདི། ཐབ་ཚང་སྐོར་ནས་ཐ་སྙད་ཡོད་རེད་བ། ཐབ་ཚང་སྐོར་ནས། ཨོ་ལེ། ཅིག་ག་རེ་དྲན་གི་འདུག་ན་ཅིག་གསུངས་དང་། ཁོང་ཚོ་ལ། ཨོ་ལེ་ཁོང་ཚོ་ལ། ད་གནས་སྟངས་ཟེར་གཏམ་དཔེ་ཟེར་ལོས་ཡིན་པས། ད་རྒན། ཐབ་ཚང་ཡོད་རེད་བ། ཐབ་ཚང་ཡོད་གི། ཐབ་ཚང་ཤེས་གི་རེད་བ། ཁྱིམ་ནང་ལོགས་ཐབ་ཚང་ཡོད་རེད་བ། ཨོ་ཐབ་ཚང་སྐོར་ནས་ཐ་སྙད་མང་པོ་ཡོད་རེད་བ། ཐབ་ཚང་སྐོར་ནས་ཐ་སྙད། ཨོ་ལེ། ཐབ་ཚང་སྐོར་ཐ་སྙད་ན་རེ་ཅི་ཤེས་གི་རེད་སོང་། ན་རེ་ཅི་ཤེས་ཤེས་ས་མ་རེད། ཤེས་ཤེས་ས་མ་རེད། ལགས་སོ་ལགས་སོ། ད་ཁ་ཡོད་མ་རེད་བ། ཡ་དེ་ནི་ཁོང་དང་པོ་གླུ་ཅིག་བླངས་ན་འགྲིག་གི་རེད་བ། སྐད་སྙན་པོ་འདུག་བ། དངོས་གནས། ཡ། ཁོང་ཚོ་སྐད་མ་རྩ་ཧ་གོ་གི་མ་རེད་རོ། ཕ་ཡུལ་ཆབ་མདོ་ནས་རེད་གླུ་བླངས་ན་ཧ་གོ་ས་མ་རེད་རོ། ཟེར་ཟེར་ཕ་ཡུལ་ཆབ་མདོ་ནས་རེད་གླུ་བླངས་ན་གོ་ས་མ་རེད་ཟེར་དེ། ད་གླུ་ནི་ཡ་མ་སྙན་པོ་ལེན་མི་ཤེས་ལ། གླུ་སྙན་པོ་ལེན་ཅེ་སྐྱོན་མ་རེད། ཐུང་ཐུང་ཅིག་བླངས་ད་དེ་ནས་ཧ་གོ་གི་རེད་བ། ག་འདྲ་ལེན་གི་འདུག་ཧ་གོ་གི་རེད། དངོས་གནས་ཅེ་སྐྱོན་མ་རེད། གླུ་ཟེར་ཡ་དེ་ལེན་དགོས་གི་རེད་བ། ཡ་གཅིག་བླངས་ད་དེ། ལེན་ཤེས། དངོས་གནས། ལེན་ཤེས་ཡ་མ་རེད་ལ་ཅི་ཡོད། ལེན་ཤེས་ས་མི་འདུག་ཨེ། ཡ་ཡ། དེ་ནས་ངས་རྒན་ཁོང་ལ་འདི་ནས་དྲི་བ་དྲིས་ལན། དེ་ཀླད་པ་རྩེད་མོ་རྩེ་ཡ་ཡོད་རེད་བ། ཀླད་པ་རྩེད་མོ་རྩེ་ཡ། ཨོ་ལེ་གབ་ཚིག་འདྲ་པོ་ཅིག་འདྲི་ན་འགྲིག་གི་རེད་བ། ལགས་སོ། ཡ་ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་དེ་ཅི་རེད། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་དེ། སྒྲོན་མེ། སྒྲོན་མེ་རེད། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་དེ་ཅི་རེད། སྒྲོན་མེ་ད་དུད་འགྲོ་མེད་ཟིན་དེ་ནས་ ཇེ་ཆུང་ཇེ་ཆུང་མཐའ་མ་མེད་ཡ་འགྲོ་རྒྱུ། ཨོ་ལེ་མཐའ་མ་མེད་འགྲོ་ཡ་དེ། དེ་ཅི་ན་ཇེ་ཆུང་ད་ཧ་གོ་སོང་། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་རྒྱུ། དེ་ཡ་དེ། ག་རེ་ཟེར། ཅི་ཟེར་རེད། ཆང་རག་ཆར་པ། ཆང་རག་ཆར་པ་རེད་བ། ཆར་པ་ཟིག་རེད། ཨོ། ཆར་པ་རེད། ཨོ་ཡ། ཡ་དེ་ནས་དངོས་པོ་ཅིག་ག་ཚོད་ཆེ་ན་ལྗིད་ཁོག་དེ་ཙམ་ཆུང་བ་རེད། དེ་ཅི་ཡིན། དངོས་པོ་ཅན། ཨོ་ཡ། དངོས་པོ་ཅིག་ག་ཚོད་ཆེ་ནས་ཆེ་ནས་ཆེ་བཞིན་དུ་ལྗིད་ཁོག་དེ་དེ་ཙམ་ཆུང་གི་རེད། ལྗིད་ཁོག་དེ་ཙམ་ཆུང་གི་རེད། ཨོ་ལེ། ཅ་ལག་ཅིག་ག་ཚོད་ཆེ་ཡོད་ན། ལྗིད་ཁོག་ཆུང་ཡོད་རེད། ཆེ་ཆེ་ཆེ་ལྗིད་ཁོག་ཆུང་ཆུང་། ཧ་གོ་ས་མ་རེད་ཅི། ཧ་གོ་ས་མ་རེད། ཡ་ཁོང་ད་ཧ་གོ་ས་མ་རེད་ཟེར་ཁ་ཡོད་ས་མ་རེད་ལེ། ཡ་ཐད་གཏོང་ན་ཡོད་མཁན་ཆ་ཚང་གི་འདི་ན་ཡི་གེ་ཅིག་རྒྱབ་ད། དེ་ག་རེ་ཡིན་ན། ག་རེ་ཡིན་ན་འདི་ན་ཡི་གེ་ཅིག་རྒྱབ་ད། དབུགས་ལྒང་རེད་བ། འོ་ལེ་དབུགས་ལྒང་། ཡ་རྒན་ཁོང་དེ་ཡང་ན་བྲོ་ཅིག་འཁྲབ་ན་འགྲིག་གི་རེད། བྲོ། ཚ་པོ་འདྲ་ཡོད་ས་ད་བྲོ་འཁྲབ། བྲོ་འཁྲབ་ན། བྲོ་འཁྲབ་ན་ཅི་ཟེར། འགྲིག་གི་རེད། ཡིན་ན་ཡང་གཞན་དག་བྲོ་མི་ཤེས། ང་ཚོ་ཕ་ཡུལ་གྱི་གཞས་རེད་མི་སྲིད། ཅི་སྐྱོན་མ་རེད། ཅི་སྐྱོན་མ་རེད། དེ་གཞས་དགོས་གི་རེད། གཞས་དགོས་ན་འདི་ན་ཡོད། གཞས་ཡོད། གཞས་ལུས་དགོས་ཨེ་ལ། ལགས་སོ་ལགས་སོ། ཡ་ཡ། ཡ་རྒན་དེ་ནས་འདི་ན་འདུག་ལ། ཁྱེད་གཞས་ཅིག་ཚོར་དང་། ད་ང་ཚོའི་ཕ་ཡུལ་གཞས་འཁྲབ་ན་འཁྲབ་ཡོང་གི་རེད་པས། བྲོ་ཡིན་ཚར་ནི་རེད་འདུག་ཁྱེད་ཡོང་མ་རེད། ཧོ་ལེ། ཡ། ཁོང་རྣམ་པ་ཚོ། དེ་ག་རེ་རེད། འདི་ན་ཡིན་གི། འདི་ན་ཚ་གི་ཟེར་ད། ཡ། གྲ་སྒྲིག་ཚར་སོང་གི། གྲ་སྒྲིག་ཚར་སོང་གི་རོ། ཡ་དང་པོ་ཐལ་མོ་ཅིག་གནང་དང་། ཡ། རྒན་གྲ་སྒྲིག་ཚར་སོང་། ཨོ་ཡ་གཅིག་གཉིས་གསུམ། ད་ལ་ལོང་། དེ་ནས་ཅི་ཡོད་གོ། ད་ལ་ལོང་ཟེར་རྒན་ཁོང་གི་རེ་བ་རྒྱག་འདི་ཁོང་ཡང་མི་ཆེན་པོ་རེད་འདུག་དངོས་གནས་དྲང་གནས་ཁོང་སོང་ཚར་དུས་དེ་ནས་བཙོག་པོ་ཡོང་འགྲོ། དངོས་གནས་མི་མང་པོ་བལྟས་འདུག་འདི་ནས་ཁོང་གིས་བལྟས་སོང་ཚར་དུས་དེ་ནས་དེ་མ་ཉན་ནས་ངོ་ཚ་ཡོང་ར། སྐད་སྙན་པོ་ཡོད་མ་རེད། སྐད་སྙན་པོ་མེད་ན་འདོན་དགོས་རེད་གི། རེད་ལ། རེད་ཟེར། ཡིན་གཅིག་མིན་གཅིག་འདོན་དགོས་རེད་ཟེར། ཅི་བཟོ་གི། ཁོང་སྤྱི་བཏང་ཁོང་ལ་ངོ་ཅིག་གཏུག་ད། འདི་ན་མི་མང་པོ་འདུག་ཁོང་གི་དེ་གླུ་དེ་ཡིན་གཅིག་མིན་གཅིག་ཐོངས་ཟེར་ལབ་ཚར་དུས་དེ་ནས་མི་ཆེ་བ་རེད་འདུག་དེ་ངོ་ཚ་ཡིན་རེད། ཁོང་སང་ཉིན་ཡང་ངོ་གཏོང་འགྲོ་དགོས་ར་གི། དེ་ཡང་ངོ་ཚ་ཡོང་རྒྱུ་རོ། གླུ་ལེན་མི་ཤེས། གདོང་དུ་ས་ད། གླུ་འཐེན་མི་ཤེས་ར། གླུ་འཐེན་མི་ཤེས་ཟེར་གི། དགོངས་པ་མ་ཚོམ་ཨ་གི། ཅི་གནོད་ས་མི་ད་ལེ། མི་ད་ཨེ། ཁོང་དངོས་གནས་དཔེ་ཡག་པོ་འདུག་ཨ་ཡ། འདི་ན་ཚུར་ཕེབས་ཡོང་རོགས་གྱིས་ལགས། ཨོ་ཡ། དེ་ནས་རྒན་ཁོང་ལ་ད་སྐད་ཆ་ཆོ་མེད་དེ་འདྲ་མི་འདྲི་ཨ་རེད། རེད་ལ། འདི་ནས་ཐ་སྙད་སྐོར་ནས་ཅིག་འདྲི་ན་འགྲིག་རོ། ཐ་སྙད་སྐོར་ནས། སྦྱང་མྱོང་ཡོད་ཐ་སྙད་གི། དེ་སྦྱང་མྱོང་ཡོད། བོད་ཡིག་བཀྲ་མི་སྦྱང་མྱོང་ཡོད། ཡིན་ན་ཡང་ད་སོང་ལས་སུ་བརྗེད་ཚར་ཤག་དངོས་གནས་ད་མ་ད་ཅི། དུས་ཚོད་ར་ལས་ཚ་ཕྱིན་པ་རེད་བ། ང་ཚོ་ལས་ཚ་ཕྱིན་དུས་དེ། ལོ་རྗེས་སོང་ཟེར། ད་དེ་ནི་ག་ལེ་ཅི་ཨ། ངས་དང་པོ་འདི་ནས་དྲི་བ་ཅིག་ཡིན་འདུག་ཅིག་ལྟ་ཡོང་། རྒན་ཁོང་ལ་དྲི་བ་འདྲ་དམིགས་བསལ་དྲི་ཡ་ཡོད་དོགས་པ་འདྲ། དྲི་ཡ་ཅིག་མེད་གི། ཨོ་ལགས་སོ། དོགས་པ་ཨ་ད་རྒན། མེད། མེད། ཡ་ཁྱེད་རྣམ་པ་ཚོར་དྲི་བ་འདྲ་དྲི་ཡ་ཨ་ད། ཡ་རྒན་ཁོང་ཅིག་དྲིས་ད། དངོས་གནས། དྲི་བ་མི་གདའ་ཟེར། ཁོང་རྣམ་པ་ཚོར་དྲི་བ་མེད་ཟེར། དེ་ངས་ཁོང་ལ་དྲི་བ་ཅིག་འདྲི་དགོས་མ་རེད་ནས། ཡ་རྒན་ཁོང་འདི་ཅི་སྐྱོན་མ་རེད། བོད་ཡིག་རྒྱག་རྒྱུ་རྒྱུ་མཚན་ཅི་ཡིན། ཡ་རྒན་འདི་ན་ཡ་ཟེར་ཟེར། དེ་ག་ཤེད་ནས་ཅིག་ཟེར་དེ་ནི་གོ་གི་མ་རེད་བ། ཡ་ཡ་རྒན་འདི་ན་ཚ་ཕེབས་གོ་རྒན། ཨོ་ལེ། ཨོ། འདི་ཟེར་རྒན། ང་ཚོ་ཐད་གཏོང་ནང་ལོགས་ནས་ཁྱེད་ལ་ག་ཚོད་ཁྲི་བརྒྱ་སྤྲད་ཡོང་ན་ཁྱོད་ག་རེ་བཟོ་ས་རེད་ཟེར། གལ་སྲིད་ཁྲི་བརྒྱ་བཟོ་ན་ཨེ། ཁྲི་བརྒྱ་བཟོ་ན་ད། ད་ཁྲི་བརྒྱ། ཉར་འདུག་ས་རེད་ད། ཨོ་ཕར་གཏོར་རྒྱུ་ས་རེད། ད་ང་ར་ར་ཡིན་ན་ཁྲི་བརྒྱ་འདྲ་ཞིག་སླེབས་པ་ཡིན་ན་དེའི་སྨན་ཁང་དུ་ནད་པ་ལ་ཡ་རོགས་རམ་ལ་བྱས་ན་ཡག་པོ་ཡོད་ས་རེད། དེ་སྨན་ཁང་གི་ཁྲི་དེ་ཡ་དེའི་ད་ག་རེ་ཟ། ད་དངུལ་མི་འཇོག་དངུལ་དཀའ་ལས་ཐུབ་པ་མང་པོ་འདུག་ཧ་ལས་མང་པོ་འདུག་དེ་ཁོང་ཚོ་ལ་རོགས་རམ་ལས་ཟིན་ལ་བྱས་ན་ཡག་མི་འདུག་བསམ། ཨོ་ཁྲི་བརྒྱ། དེ་ནས་ཁྲི་བརྒྱ་དེ་ཕར་སྨན་ཁང་ནང་སྤྲད་ཀྱི་རེད། རེད་ལ། སྨན་ཁང་ནང་ད་ནད་པ་དེ་ཚོ་དངོས་གནས་ཧ་ཚ་པོ་མི་འདུག་ལགས་སོ། ཁོང་གི་དེ་སྐད་ཆ་དེ་དཔེ་སྙན་པོ། དེ་ག་རེ་ཟེར་གི། སྒོར་མོ་ཁྲི་བརྒྱ་དེ་ཡང་བེད་སྤྱོད་བཏང་ན་ཡང་བཏང་ཤེས་ཡ་རེད་འདུག་བ་ལ། ཡ་དེ་ཐལ་མོ་གནང་ད། དེ་རིང་དུ་ཐལ་མོ་གནང་དགོས་ར་གི། ཧོ་ལེ། ཐལ་མོ་གནང་དགོས་མ་གཏོགས་དེ་ནི་རྒན་ཁོང་གི་དེ་ཧ་གོ་གི་མ་རེད་བ། དེ་དྲན་སྟངས་དེ་དཔེ་ཡག་པོ་རེད་ཟེར་གི། བསམ་བློ་ཡག་པོ་འདུག་ཟེར། དེ་ནི་ཁྱེད་མ་འོངས་པ་ཕུགས་བསམ་ཅི་ཡོད་ཅིག་གསུངས་ན་འགྲིག་གི་རེད། མ་འོངས་པ་ཕུགས་བསམ་ལ་ཡིན་ན། ད་སོ་སོའི་ཚོང་ཁང་ལ་བཙུགས་ནས་བསམ་གྱི་འདུག་ལྷ་ས་དུ་བ་ཁང་པ་ཡང་ནུས་ཆེ། ཕུགས་བསམ། ཁོང་གི་ཚོང་ཁང་གི་ཡར་དགོས་ཟེར་དགོས་ཟེར། ཕུགས་བསམ་ཅི་འདྲ་འདུག་ཡག་པོ་རེད། ཡག་པོ་འདུག་ཡག་པོ་འདུག་དེ་ཐལ་མོ་གནང་དགོས་ར་གི། ནི་ཨ་རེད་ལ། ཧོ་ལེ། ཚོང་ཁང་དགོས་ཟེར་དེ་འདྲ་བྱེད་གི་རེད་བ་ལ། ཚོང་ཁང་ག་རེ་ཚོང་ཁང་ཡིན་ཅིག་ད། སྤྱིར་བཏང་བྲོ་བ་དེ་གཅིག་ཉོབ་འགྲོ་གི་འདུག་སྟེ། ག་འདྲའི་ཚོང་ཁང་དགོས་ཟེར་ཁྱེད་ཀྱིས་ཅི་སྐྱོན་མ་རེད་བ། འདི་ན་ཡོད་པ་ཚང་མ་ཁྱིམ་ཚང་གཅིག་པ་རྐྱང་རྐྱང་རེད་འདུག་བ་ལ། རེད་ལ། ང་ཚོའི་བོད་ཟས་ཀྱི་ཟ་ཁང་རེད་ཁྱེད་ནས་ཡིན་འདུག་ཟ་ཁང་། ཟ་ཁང་རེད་འདུག་ཟེར་ཡ། ཁྱེད་རྣམ་པ་ཚོ་དེ་ལྟ་སྟངས་ག་འདྲ་ཡོད། ག་རེ་ཟེར། ད་ལྟ་ཡག་པོ་ཡོད་ས་མི་འདུག་དེ་ད་ལྟ་ཁོང་ག་འདྲ་ཡོད་ཟེར་དེ་འདི་མགོ་ཡོང་འདུག་དངོས་གནས། དེ་ཟ་ཁང་དེ་སྤྱིར་བཏང་ཟ་ཁང་ཕལ་ཆེར་མང་པོ་གྲགས་ཡིན་གྱི་རེད། ཁོང་རྣམ་པ་ཚོས་ཡག་པོ་འདུག་འདྲ་ལབ་གི་མི་འདུག་བ། དེ་སྤྱིར་བཏང་ཁྱེད་རང་བསམ་པ་དེ་ད་དེ་སྒྲུབ་ནས་ཡག་པོ་ཡོད་རེད་བ། འོ་ལེ། དེ་མི་གཞན་དག་ལྟ་ཡ་ཡོད་མ་རེད། འོ་རེད་གི། འོ་ལེ། དེ་རང་རང་གི་བསམ་པ་དེ་སྒྲུབ་རྒྱུ་དེ་གལ་ཆེན་པོ་རེད། ཁོང་གི་དངོས་གནས་དྲང་གནས་ཕུགས་བསམ་དེ་འདྲ་ཡག་པོ་རེད་བ། འོ་ལེ། དེ་ནས་ཁྱོད་ད་རེ་བ་ཆེ་ཤོས་དེ་ཅི་ཡིན། རེ་བ་ཆེ་ཤོས་སོ་སོའི་ཐོག་ལ་ནི་ཡིན་པས་ད། སོ་སོའི་ཐོག་ལ་ཟེར་ནི་ཡིན་པས། དེ་སོ་སོའི་ཐོག་ལ་མ་གཏོགས་དེ་ནི། ད་རེ་བ་ཆེ་ཤོས་དེ་ཡིན་ན། ད་སོ་སོའི་ཨ་ཕ་ཨ་མ་སྐུ་གཟུགས་བདེ་ཐང་དང་ནི། ད་ནད་མེད་ཚེ་རིང་ཡོད་ན་ཡག་པ་འདུག་ད། ད་གཙོ་བོ་ལ་ནི་རེ་བ་ཆགས་དེ་ད་ཕ་མ་སྐུ་གཟུགས་བདེ་ཐང་ཡོད་ན་དངོས་གནས་སྐྱིད་པོ་འདུག་ཨོ་ལགས་སོ། ཁོང་གི་གསུང་དེ་དཔེ་སྙན་པོ་འདུག་བ། དངོས་གནས་དྲང་གནས། ཅིག་ད་དེ་རེ་བ་ཡིན་ན་རེད། དེ་ཚོ་ཚང་མ་ཆ་སྙོམས་པོ་འདྲ་རེད་འདུག་བ་དངོས་གནས། ཨོ་ལེ། དེ་ནས་རྒན་ཁོང་ད་ལྟ་སྤྱི་ཚོགས་འདིའི་སྒང་ནས་ཅིག་ཆེས་མེད་དུ་མི་རུང་བ་ཐབས་ཆག་དེ་ག་རེ་རེད་འདུག་ཆེས་མེད་དུ་མི་རུང་བ། ཨོ་ལེ། ཐབས་ཆག་འདྲ་ཡོང་གི། ལས་ཀ་བྱེད་མི་རུང་བ་ཟེར་ནི་ཡིན་པས། ཨོ་ལེ། ད་བྱེད་མི་རུང་བ་དེ། བྱེད་མི་རུང་བ་ཟེར་གི་མེད་གི། ད་ལྟ་ང་ཚོ་སྤྱི་ཚོགས་སྒང་ལ་རེད་བ། སྤྱི་ཚོགས་སྒང་ལ་ཡིན་གཅིག་མིན་གཅིག་དགོས་ཡ། དེ་མེད་ན་ཐབས་ཆག་ཡོད་ན་དེ་ཆོག་ཟེར། ད་དེ་འདྲ་བོ་ག་རེ་ཡིན་ས་རེད། ཡིན་གཅིག་མིན་གཉིས་དགོས་ཀྱི། ཨོ་ལེ། ཡིན་གཅིག་མིན་གཅིག་དགོས་ཡ། ཡིན་གཅིག་མིན་གཅིག་དགོས་ཡ་དེ། ད་མིག་གི་རྣལ་འབྱོར་དེ་ཡག་པ་འདྲ་ཞིག་ཡོད་ན། མིག་གི་རྣལ་འབྱོར་རེད། རྣལ་འབྱོར་ཟེར། མི་ཐམས་ཅད་ཀྱི་རྣལ་འབྱོར་ད་དེ་འདྲ་པོ་འདྲ་རེད་འདུག་བ། དེ་ཅི་ཁེ་ཡོང་མ་ངས་དེ་ཟེར་གི་མིན་ལ། ཁྱོད་རང་ལ་ཟེར་གི་རེད་བ། ཁྱོད་རང་ལ་མེད་ཐབས་མེད་པ་དེ་ག་རེ་རེད་འདུག་མེད་ཐབས་མེད་པ་ཁྱོད་རང་མཚོན་ན། འོ་ལེ། དེ་ཕ་མ་ཡིན་མོད། ཕ་མ་ཨེ། ཕ་མ་མ་ཟེར་གི། ཅ་ལག་ཁྱོད་རང་སྒེར་ལ་ཅ་ལག་ཨེ། ཅ་ལག་ཟེར་གི་མིན་གི། ད་དཔེར་ན་ང་ཚོ་འདི་མང་པོ་ཡོད་རེད་བ། སོ་སོ་གི་རིག་གནས་རེད། ཨ་ནི་དཔེ་ཆ་ལྟ་ཡ་རེད། ཨ་ནི་བརྩེ་དུང་རེད། ཨ་ནི་ག་རེ་ཟེར་དགོས་རེད། ད་ལས་ཀ་མང་པོ་ཡོད་རེད་བ། རེད་ལ་རེད། དེ་ཚོ་ནང་གལ་ཆེ་ཤོས་འདྲ་བོ་ག་རེ་ངོས་འཛིན་གི། རིག་གནས་རེད་ལ། རིག་གནས། རིག་གནས། རིག་གནས་དེ་རེད། གཞན་དག་དེ་ཚོ་ལ་དེ་གལ་ཆེ་མ་རེད་བ། རེད་ལ། ད་རིག་གནས་དེ་གཙོ་བོ་ད་མེད་པ་མེད་རྒྱུ་མེད་ལུགས་ཤིག་རེད་ཨ། རིག་གནས་གཙོ་བོ་ཟེར་ན་རེད་འདུག་རིག་གནས་གཙོ་བོ་རེད། དེང་སང་སྤྱི་ཚོགས་ཁ་ལ་ཡ། ཨོ་ལགས་སོ་ལགས་སོ། དེ་ནི་ད་ལྟ་རིག་གནས་ལ་ཆེན་པོ་སྦྱོང་ག་ཡོད་རེད་བ། རིག་གནས་སྦྱོང་ཡ་དགའ་པོ་ཡོད། དགའ་པོ་ཡོད། ཡོད། ཡ་དེ་ནི་ཁོང་དེ་རིང་རིག་གནས་ཀྱི་སྦྱང་བ་རེད། ང་ཚོ་མཉམ་པོ་རིག་གནས་སྦྱང་ཡ་ཡོད་ན་ངོ་ཚ་ཡ་ཡོད་མ་རེད་བ། གལ་ཡོད་མ་རེད་བ། དེ་ཁོང་སློབ་གཉེར་བ་ཅིག་རེད་འདུག་བ། སློབ་གཉེར་བ་ཟེར་ཡ་དེ་ལ་ཉིན་གཅིག་མ་ཤེས་ན་ངོ་ཚ་འགྲོ་ཡ་སྣེ་གཅིག་ཡོད་མ་རེད། ལྷག་པར་འདི་དྲ་བ་སྒང་ལ་བསྐོར་ཉན་གི་མ་རེད་བ། ད་ཁོང་རྣམ་པ་ཚོ་ངས་རེ་བ་ཞིག་རྒྱག་ཡོད། བསྐོར་གི་མ་རེད་དེ་འདྲའི། གལ་ཆེ་མ། གལ་ཆེ་གི་མ་རེད། གལ་ཆེ་གི་མ་རེད། ཁོང་ཕལ་ཆེར་ད་ཁོག་རྒྱ་ཆེ་བ་དེ་འདྲ་རེད་འདུག་བ། དངོས་གནས། སྤྱིར་བཏང་ད་ཅིག་ཁ་ཤས་ཅིག་ལ་དངོས་གནས་གནོད་པ་ཆེན་པོ་ཤུགས་རྐྱེན་སྤྲད་ཡོང་གི་འདུག་བ། ད་དེ་གལ་ཆེ་ཡོད་མ་རེད། ང་ཚོ་ཚང་མ་འདི་ནས་མཉམ་པོ་སློབ་སྦྱོང་ཟིག་དང་གནས་ཀྱི་ཡོད་མ་རེད་བ། ཨོ་ལེ། ཡ། འདི་ནི་དང་པོ་ཁོང་རོགས་པ་ཅིག་དགོས་ད། ཡ་རོགས་པ་བཟོ་ས་མི་འདུག་ཁོང་རྣམ་པ་ཚོ། ཕར་ལྟ་དུས་ངོ་ནག་པོ་མ་འདྲ་རེད་ད། ཡ། ཡ་དེ་ངས་འདི་ནས་ཅིག་འདྲ་ཨ་གི། གླ་ཅིག་མཐོང་སོང་ན་བོད་སྐད་ག་རེ་ལབ་དགོས་རེད་གི། གད་སྙིགས་བླུགས་ས་ཟེར། གད་སྙིགས་བླུགས་ས་རེད་བ། སྙིགས་ཟོམ་ཟེར་ན་འགྲིག་རེད་བ། 矿泉水ཟེར་ན། གཏེར་ཆུ། གཏེར་ཆུ་རེད་བ། འོ་ཡ། 豆浆ཟེར་ན། དྲན་གི། དྲན་གི། ཁོང་གིས་ཡག་པོ་ཤེས་གི་འདུག་བ། ད་དེ་འདྲ་དྲན་འགྲོ་ཉན་མ་རེད་སྐྱེས་པ་ཕོ། དངོས་གནས་དྲང་གནས། འོ་ཡ། ཡ་གི་འདི་ན་ཚ་བའི་གི། འོ་ཡ། དེ་ནས་牛奶ཟེར་ན། འོ་མ། 奶茶。 འོ་ཇ། འོ་ཇ་རེད་བ། ཨོ་ཁོང་གི་ཡག་པོ་ཤེས་ཀྱི་འདུག་བ་དངོས་གནས། ཡ་咖啡ཟེར་ན་གི། ཚིག་ཁོ། ཚིག་ཇ། ཚིག་ཇ་རེད་བ། ཨོ་ལེ། ཚིག་ཁོ་མ་རེད་བ། ཡ་台球ཟེར་ན། 台球ལ་ཡ་ག་རེ་ཟེར། 台球。 台球。 སྟེགས་གྲུག། ཨོ། ཁོང་གི་ཡག་པོ་ཤེས་ད་དངོས་གནས་དྲང་གནས། ཡ་洗衣店ཟེར་ན། 洗衣店。གོས་ལོག་འཁྲུ་ས། གོས་ལོག་འཁྲུ་ས་རེད་བ། 理发店ཟེར་ན། སྐྲ་བསིལ་ས། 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 ཡ་ཁོང་གིས་དེ་理发店། ཡ། སྐྲ་ངོ་ས་ཟེར་ཡང་ཅི་理发店སྐྱེས་པ་ཕོ་ད་དྲུག་ཉི་མ་མི་མང་པོ་བལྟས་ད་མི་སྟོང་ཚོ་མང་པོ་གི་ངོ་ཚ་ཡོང་ར་ང་ལ་ཅི་མི་ནོ་ཆེ་ཤེས། ཡ། སྐྲ་ཁང་། 理发店ཨ། སྐྲ་ཁང་། ཁོང་གིས་ཤེས་གི་ད་དེ། དེ་ཤེས་ནས་གང་རང་འདྲི་འགྲོ་དངོས་གནས་དྲང་གནས་ཤེས་འདུག་བ། ཡ་麻将。 麻将ཟེར་ན། 麻将ཟེར་ན་ཅི་ཟེར་ད་ཧ་གོ། ཡ་麻将。 麻将འདི་གི་ལ། རྒྱག་མྱོང་ཡོད། རྒྱག་མྱོང་ཡོད། འགྲིག་ཤོག། འགྲིག་ཤོག། རྒྱག་མྱོང་ཡོད། རྩེ་མྱོང་ཡོད། མེད། མེད། དེ་ནི་ག་འདྲ་རྒྱག་དགོས་དེ། ང་ཚོ་འཚོ་བའི་ཁྲོད་ན་དེ་གི་ད་ནི་མང་ང་ཡོད་གི། འཚོ་བའི་ཁྲོད་ན། ད་འདི་ན་འདི་ཤ་ཡར་རྒྱུག་ན་ཡར་མར་རྒྱུག་ན་དེ་གི་ད་ནི་འགྲིག་ཤོག་རྒྱག་ས་མང་ང་ཡོད་གི། ཨོ་ལགས་སོ་ལགས་སོ། ཁོང་གིས་ཡག་པོ་ཤེས་གི་འདུག་བ་དངོས་གནས། ཡ། དེ་ནི་རྒན་ཁོང་ད་དཀར་པོ་འདྲ་གཅིག་འདྲ་རེད། 娱乐室ཟེར་ན་བོད་སྐད་ག་རེ་ལབ། 娱乐室ཟེར་ན། ཧ་གོ་ལི་མ་རེད་གི་ལ། ཧ་གོ་ལི་མ་རེད། ཨོ་ལེ། 娱乐室。 རྩེད་མོ་རྩེ་ས། རྩེད་མོ་རྩེ་ས་ཨེ། ཡ་དེ་ནི་འགྲོ་རྩེད་མོ་རྩེ། རེད་ཁོང་གིས་ཤེས་གི་འདུག་བ། རོལ་རྩེད་ཁང་རྩེད་མོ་རྩེ་ས་ཟེར་གི་རེད་བ། 毛衣ཟེར་ན། 毛衣。 བི་དན་ཐུ་ཟེར། མ་ཟ། ཨོ་ལེ། ཁ་ཡོད་མ་རེད་བ། 毛衣。 བ་ལ། བ་ལ་ཟེར། སི་སི་བ་ལ་ཨེ། བ་ལ་ཟེར་བ་ལ། བར་དུ་གོན་ཡག་གི་ལ་བ། སི་སི། བ་ལ་རེད་བ་བ་ལ་ཨོ་ལེ། 手套ཟེར་ན། ལག་ཤུབས། ལག་ཤུབས་རེད་བ། 拖鞋ཟེར་ན། སྲིན་ལྷམ་ཨེ། དྲོད་ལྷམ། དྲོད་ལྷམ། སི་སི་དེ་ནི་ཅིག་འདི་ན་ཡ་ཕ་ཡི་གུ་ད་གིན། ཡ་ཡ་ཁོང་ཅི་ཟེར། དྲོད་ལྷམ། ཨོ་ཁོང་ཡག་པོ་ཤེས་གི་འདུག་བ་དྲོད་ལྷམ་ཟེར། ཨོ་ལེ། ཅི་ཟེར། ཨ་ན་རྫོང་འདུག་ཨ་ན་རྫོང་འདུག་ག་རེ་ཅི་རྫོང་། ཁོང་གི་ཅི་བཟོ་ད་དངོས་གནས། ཡ་ཡ་ཡ་རྒན་འདི་ན་ཚ་ཕེབས་དགོས་ད་རྒན། འདི་ནི་བྲིས་བྲིས་འགྲོ་ཉན་གི་མ་རེད། ཨོ་ལེ། ཚང་མ་མཉམ་པོ་སློབ་སྦྱོང་རེད། དེ་ངོ་ཚ་དགོས་ཡ་གལ་མི་འདུག་བ། 打火机ཟེར་ན། 打火机ཟེར་ན་ན་རེ་ཅི་ཟེར་ན་ཅི་ཟེར། ན་ཅི་ཨེ། 打火机。打火机。 མེ་ལྕེ། ཨོ་ཁོང་ཡག་པོ་ཤེས་གི་འདུག་ཁོང་ཚོ་དེ་འདྲའི་རོགས་པ་རྒྱག་ཡོང་དུས་ཕན་ཐོགས་ཆེན་པོ་འདུག་བ་གི། འདུག་འདུག་འདུག་དངོས་གནས་དྲང་གནས། དེ་ནི་འདུག་འཐབ་མོ་གནང་དགོས་རེད་གི། ཨོ་ལེ། དངོས་གནས་ཡག་པོ་འདུག་བ་ཁོང་རྣམ་པ་ཚོ། ཨོ་ལེ། ཡ་菜刀ཟེར་ན། 菜刀ཟེར་ན། ཨོ་ལེ། 菜刀། 菜刀རེད་བ། ཨོ་ཁོང་གིས་ཡག་པོ་ཤེས་གི་འདུག་བ། ཡ་དེ་ནི་纸杯ཟེར་ན་གི། ཤོག་གུ། ཤོག་གུ། ཤོག་གུ་ཕོར། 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 ཤོག་གུ་ཕོར་ཤོག་ཕོར་རེད་བ། ཐད་ཀར་ཤོག་གུ་ཕོར་ཟེར་གི་མ་རེད། ཤོག་ཕོར་ཟེར་ལབ་དང་དེ་འདྲ་འདུག་བ། ཨོ་ཡ། ཡ་洗面奶ཟེར་ན་གི། 洗面奶ཟེར་ན་ཨ་ཅི། ཡ་洗面奶。 ངོ་བཀྲུ་ས། ངོ་བཀྲུ་ས་ཨེ། ངོ་བཀྲུ་ཆས། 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 谢谢。ཡ་ཤི། ངོ་བཀྲུ་ཆས། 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 ངོ་བཀྲུ་ཆས་ཚོ། ལག་པ་ཨེ་གི། སོང་ལ་ཨེ། ཁོང་གི་ངོ་བཀྲུ་ཡོད་སྲིད་ངོ་ཤོག་རེད་བ། ཁོང་གི་ཡག་པོ་ཤེས་གི་འདུག་བ། ད་ཁྱེད་རྣམ་པ་ཚོ་ཟེར་ཆ་ཚང་དུ་འདྲ་ཡི་དུ་ཡོད་རེད། མུ་མཐུད་ལབ་དང་གོ་གི་འདུག་བ་དེ་ཚོ་ཚང་མ། དེ་འདི་ནང་ལོགས་ནས་ཡང་ཨ་ན་མ་ན་འགྲོ་ཐུབ་ན་དྲིན་ངས་འགྲིག་གི་ཡོད་རེད་བ། དགོངས་པ་མ་ཚང་ཨ། ཨོ་ལེ། ཚང་མ་དེ་རྩེད་མོ་ཁ་མཚར་ལབ་ཡོད་སློབ་སྦྱོང་རེད་བ། དེ་གལ་ཡོད་མ་རེད་བ། ཨོ་ལེ། ཡ། ཡ་ཀོ། སོ་མེད། སོ་མེད། ཡ་ཧྲོ་ཟེར་ན། སོ་འཁྲུ། སོ་འཁྲུ་རེད་བ། སོ་འཁྲུ། 刷子ཟེར་ན། 刷子ཟེར་ན་ཕ་ཟི། 谢谢。耙子谢。谢谢哥。ཡ། དེ་ནས་酒店ཟེར་ན། མགྲོན་ཁང་། མགྲོན་ཁང་ཨེ། 酒吧ཟེར་ན། ཅི་ཟེར་གི། ཨ་ཁོང་། ཨ་ཁོང་། ཆང་ཁང་། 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 谢谢。 ཆོག་སེ། ཨ་རེ་གི། 酒吧ཟེར་ན་ཅི་ཟེར་གི། ཨར་ཁང་། ཨར་ཁང་ཨེ། ཨར་ཁང་ཟེར་ན་སྤྱིར་བཏང་འདྲ་དེ་ཡོད་རེད་བ། འདི་ནང་ལོགས་ཆང་ཁང་ཟེར་གི་འདུག་བ། ཨ་རག་ཆང་རག་ཟེར་ན་གཅིག་པ་རེད་བ། ཨེ་རེད་ལ། ལགས་སོ། ལགས་སོ་ཟེར་ན། ཡིན་ལགས། རེད་བ། འོ་ལེ་ཆ་རེད་བ། ཡ། 电梯ཟེར་ན། གློག་སྐས། གློག་སྐས། ཨོ་ཁོང་གིས་ཡག་པོ་ཤེས་ཀྱི་འདུག་བ་དངོས་གནས། ཡ། 商场ཟེར་ན། 商场ལ་ཡ། 商场ལ་ཡ་མར་སྐྱེ་ཡོད་མ་རེད། 商场ཐད་ཀར་ཅིག་ལབ་ཤོག་ད། ཚོང་ཁང་། ཚོང་ཁང་། 商场。 ཁྲོམ་ར། ཁྲོམ་ར། 商场。 ཚོང་ར། ཨོ་ད་ཁོང་གིས་ཚོང་ར་ཟེར། ཁོང་ཡག་པོ་ཤེས་ཀྱི་འདུག་བ། སྤྱིར་བཏང་དངོས་གནས་དྲང་གནས། ཨོ་ལེ། ཡ་དེ་ནས་རྒན་ཁོང་ད་རྗེས་མ་ཅིག་འགྲོ་རེད། ད་ཏོག་ཙམ་ཉོབ་སོང་དགོངས་དག་ཨ། དུས་ཚོད་འཕྲོ་བརླག་བཟོས་སོང་། བཟོས་མ་སོང་། 火锅ཟེར་ན། 火锅ལ་རྒྱ་ཁོག་རྒྱ་ཁོག་ད་ཡག་པོ་ཤེས་ཀྱི་འདུག་བ། ཡ་རྒན་འདི་ན་མར་མདུན་དུ་སླེབས་ཙམ་ཕེབས་ཡོང་རོགས་གྱིས། འདི་ནས་མཇུག་མ་གླུ་ཅིག་བླངས་འགྲིག་རེད་བ། དེ་ཁོང་རྣམ་པ་ཚོ་རེ་བ་འདུག་བ། རྒན་ཁོང་སྤྱིར་བཏང་ཁོང་མི་ཆེན་པོ་རེད། དེ་རིང་འདི་ན་ཚར་སོང་ཡོང་དུས་ཅིག་ཡང་ཅིག་དེ་སོང་ཚར་དུས་དཀའ་ལས་ཁག་པོ་འདྲ་ཡོད་རེད་བ། དངོས་གནས། དེ་གླུ་བླངས་ན་རེ་བ་ཡོད་གི། ཡོད་ཡོད་ཡོད། ཨོ་རེ་བ་ཡོད་ཟེར། སྐུ་མཁྱེན་ཟེར། དེ་ནི་ཁོང་མི་ཆེ་བ་སོང་ཚར་དུས་དེ་ནི་སྐུ་མཁྱེན་ཟེར་ས་ཡོད་མ་རེད་བ། རྩེད་མོ་ལ་རྒན་ཟེར་དེ་ག་རེ་རེད། ད་སྟབས་བདེ་བོ་འདྲ་ཡོད་ས་རེད་གི། དེ་གླུ་ཐུང་ཐུང་ཅིག་བླངས་ན་སྤྱིར་བཏང་སྐད་སྙན་པོ་འདྲ་འདུག་བ། དེ་ནི། སྐད་སྙན་པོ་ཡོད་མ་རེད། སྐད་ཡོད་མ་རེད། གླུ་ག་རེ་བླངས་ན་འགྲིག་གི་རེད། ཐུང་ཐུང་ཅིག་བླངས་དང་རིང་པོ་ཅིག་མ་བླངས་ན་ཅི་སྐྱོན་མ་རེད་བ། ཡ་ཚང་མ་གིས་འདི་ཐལ་མོ་ཅིག་གནང་དང་། ཨོ་ལེ། ཡ། དགའ་བསུ་ཡ་ཚ་དེ། དགའ་བསུ་ད་དེ། ཁོང་རྣམ་པ་ཚོ་དགའ་བསུ་ཟེར་ཚར་དུས་དེ་ནི་ཟེར་འགྲོ་རེད་བ་ལ། གླུ་དངོས་གནས་བླངས་མི་ཤེས་གི་ལ། གླུ་ཁོང་གི་ལན་ཤེས་ཅིག་རོགས་པ་བྱས་ད། ད་དགའ་བསུ་ཟེར་ཚར་དུས་དེ་ནི། ཡ་ཅིག་བླངས་ད་གི། ཤུགས་རྒྱག་དགོས་རེད་གི། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་དང་། འདི་ན་དཀྱིལ་དུ་ཡོད་པ་དམར་པོ་གཅིག་མི་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་དང་། མི་གྲངས་3000སླེབས་འགྲོ་འདུག་ཡ་ཆ་ཚང་དེ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་འདི་གཅིག་སླེབས་དང་། དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས། ཐད་གཏོང་ནང་ཡོད་མཁན་ཆ་ཚང་དེ། དཀྱིལ་དུ་ཡོད་པ་དམར་པོ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་རོགས་གནང་། བཀའ་དྲིན་ཆེ། ཨོ་ལེ། དེ་ནས་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མས་དགའ་བསུ་ཆེན་པོ་ཤུགས་ཆེན་པོ་རེད་ཤག་དེ་མི་མང་པོ་ཅིག་ཡར་ནང་ལོགས་འཛུལ་དེ་འདྲ་བྱས་འདུག་དངོས་གནས་ཁྱེད་རང་གླུ་ལེན་ཡོང་གི་རེད་ཟེར་ཏེ་ད་མི་མང་པོ་ཅིག་ཡར་འཛུལ་འདུག་བ། ཨ་ནི་ག་རེ་ཟེར། གླུ་དངོས་གནས་སྐད་སྙན་པོ་ཡོད་མ་རེད། ལགས་སོ་ལགས་སོ། དེ་ནས་དེ་རིང་ཨ་ལ། གཞས་ཚིག་ལ་མང་པོ་ལེན་ཤེས་ཀྱི་མེད། ཕ་ཡུལ་གྱི་གླུ་རེད་མ་ལེན་ཤེས་ཀྱི་མེད། ཡ། ཕ་ཡུལ་གླུ་ཟེར་ནས་ཁ་ཁ་ཡོད་མ། ཕ་ཡུལ་གླུ་གླུ་རེད་བ། ཨོ་དེ་ཅི་ཅུང་མ་རེད། ཡ་གི་ཅིག་བླངས་དང་། ཕ་ཡུལ་གླུ་ལེན་ཤེས་ཟེར། ངས་ཁོང་ད་འདི་ཐོག་མ་ནས་དེ་འདྲ་གསུངས་སོང་བ། བརྒྱ་ཆ་100གླུ་ལེན་ཤེས་ས་རེད་དྲན་ཁོང་། ཕ་ཡུལ་གླུ་ལེན་ཤེས་ཟེར། ཕ་ཡུལ་གླུ་ལེན་ཤེས་དེ་ལེན་ཤེས་ཀྱི་རེད་བ་གི། ཨོ་ལེ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་དང་། མགྱོགས་པོ་ཡིན་ད། མགྱོགས་པོ་མགྱོགས་པོ། ཨོ་ལེ་གི། ད་ཡིན། ཨོ་འཚམས་འདྲི་འདྲ་ཞུ་དགོས་འདུག་རྒན་ཁོང་ཕ་ཡུལ་ག་ནས་རེད་ཟེར། ང་ཕ་ཡུལ་ཆབ་མདོ་སྨར་ཁམས་ནས་ཡོང་ཡོད། ཆབ་མདོ་སྨར་ཁམས། ཁྱེད་མིང་ལ། པད་མ་བདེ་ཆེན་ཟེར། པད་མ་བདེ་ཆེན། ལས་ཀ་ག་རེ་བྱེད་ནི། ཨོ་གླུ་མ་རེད་བ། ཨོ་ཡ། དེ་ནས་ཐད་གཏོང་ནང་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་3000ཡས་མས་ཅིག་འདུག་དེ་ནས་རྒན་ལགས་ཁོང་ལྟ་བུ་ཡིན་ན་གླུ་མ་ཅིག་རེད། དེ་ནས་ཕ་ཡུལ་ནི་ཆབ་མདོ་སྨར་ཁམས་ནས་འཚར་ལོངས་སོང་བ། ཆུང་དུས་ནས་གླུ་གཞས་སྒྱུ་རྩལ་ལ་ཧ་ལས་པ་གི་དགའ་བ་དུང་བ་ཆེན་པོ་ཡོད་རེད་བ་གི། ཨོ་ལགས་སོ་ལགས་སོ། ཨོ་ལེ། ཨ་ནི་ཁོང་གིས་དེ་ནས་དེ་རིང་ཚང་མ་ལོ་ལ་དེ་འདྲའི་གླུ་གཞས་སྒྱུ་རྩལ་ཅིག་འབུལ་གི་རེད་བ། ད་ཕ་ཡུལ་ཆོས་སྐྱིད་དེ་འདྲ་གི་ཕ་ཡུལ་གི་ག་འདྲ་རེད། དམངས་གླུ་འདྲ་རེད། འོ་དེ་འདྲ་ཅིག་འབུལ་གི་ཡིན་ཟེར། དེ་ནས་ཚང་མས། ད་ཨོ་ལེ། ཆང་གཞས་ཅིག་བཏང་ན་ཡོང་། ཆང་གཞས། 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 ཆང་གཞས་དེ་འདྲ་ཅིག་འབུལ་གི་ཡིན་ཟེར། ཨ་ནི་ཆ་ཚང་ལོ་ཐུགས་དང་མཐུན་པའི་གི་བཀྲ་ཤིས་སྨོན་འདུན་ཞུ་ཟེར་ནས་ད་ཐལ་མོ་གནང་གི་རོ། ཨོ་ཡ། ཡག་གི། འདི་སེང་གེ་ལ། ལས་ཞིག་འདུག་བ་ཟེར། དངངས་སྐྲག་ལས་སུ་འདུག་བ་ཟེར། དངངས་སྐྲག་འདུག་དངངས་སྐྲག་སྤྱིར་བཏང་ཁོང་རྣམ་པ་ཚོ་ཕར་ལྟ་དུས་དངངས་སྐྲག་འདི་འདུག་སྟེ་སེམས་ནང་དཔེ་ཡག་པོ་ཡོད་རེད། དངོས་གནས་ཞག་ཚི་ཡོད་རེད། སེམས་ཡག་པོ་ཡོད་རེད་བ། དེ་གལ་ཅིག་སྐྲག་དགོས་ཡ་ཡོད་མ། ལྷག་པར་དུ་ཁོང་ཕར་ལྟ་དུས་ཅིག་དངོས་གནས་དྲང་གནས་ཅིག་མི་ང་ནག་པོ་འདྲ་ཁམས་པ་ཕོ་རྒོད་འདྲ་འདུག་བ། དེ་ནས་སེམས་ནང་ལོགས་ནས་དངོས་གནས་དྲང་གནས་དཔེ་ དེ་འདྲའི་ཡག་པོ་ཡོད་རེད། འདྲ་མི་འདྲ་གལ་ཅིག་ཡོད་མ་རེད་བ། དེ་འདྲའི་ཧ་ལས་དགོས་ཡ་སྣེ་ཅིག་ཡོད་མ་རེད། རེད་ལགས། ཨོ་ལགས་སོ། ངས་ད་ནི་ཡོང་གི་རེད། རེད་རེད་རེད། ཡ། ཐད་གཏོང་ནང་གསན་གཟིགས་གནང་གི་ཕྱི་ལོགས་ནས་གསན་གཟིགས་ཕྱི་ལོགས་ནས་ཁ་ཤས་ཀྱི་སྒོ་ཁ་ནས་དེ་འདྲ་ཅིག་བལྟས་ད་དངོས་གནས་དྲང་གནས་མི་500་ཁ་ལག་ཅིག་སྒོ་ཁ་ནས་བལྟས་འདུག་འདི་ཆ་ཚང་དེ་ཡ་དེ་འདྲ་ཅིག་སླེབས་ནས་ནང་ལོགས་ཅིག་འཛུལ་ཤོག་ད་སྒོ་ནང་ནས་མར་སྣེ་རྒྱབ་མ་རྒྱབ་གཅིག་པ་རེད་བ། ཡ་ནང་ལོགས་ཅིག་འཛུལ་ཤོག་ད་དེ་ནས་ལྟད་མོ་ནང་ནས་མཐོང་གི་རེད་མ་གཏོགས་ཕྱི་ལོགས་ནས་བལྟས་དེ་ན་དེ་ནས་སྒོ་མ་ཕྱེ་ནས་སྒོ་ལྟ་བུ་ཅིག་ཆགས་སོང་གི་རེད་བ། སྒོ་ཕྱེ་མ་ཐག་དེ་ལྟད་མོ་མཐོང་གི་མ་རེད་བ། དེ་ཡིན་དུས་ཆ་ཚང་དེ་ཡར་ནང་ལོགས་ལ་གཅིག་འཛུལ་དང་། ད་མི་གྲངས་3000་ལ་ཡར་སླེབས་ད་ད། ཨོ་ལེ་ད་སླེབས་ཚར་ཤག་རྒན། ཡ། ཐལ་མོ་ཡང་ཆ་གཅིག་གནང་རོགས་དགོས་ད་རྒན། ཨོ་ལེ། ཡ། སྐུ་ཚེ་རིང་། ཡ་རྒན། ཆང་ལ་ནི་དང་པོ་དཀོན་མཆོག་གསུམ་ལ་འབུལ། ཆང་སི་ཁ་ཁ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆང་ལ་ནི་གཉིས་པ་དྲིན་ཆེན་ཕ་མ་ལ་འབུལ། ཆང་སི་ཁ་ཁ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆང་ལ་ནི་གསུམ་པ་གྲོགས་པོ་གྲོགས་མོ་ལ་འབུལ། ཆང་སི་ཁ་ཁ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་གླུ་ག་འདྲ་བླངས་སོང་། གླུ་ཡག་མོ་ལེན་སོང་། སྤྱིར་བཏང་ཁོང་གི་ལེན་མི་ཤེས་ཟེར་ཡ་དེ་ཕལ་ཆེར་ག་རེ་ཡིན་ས་རེད། འདྲི། ནོ་འདྲི་ཚར་དེ་དྲག་ལེ་རེད་ཟེར་གི། ཨོ་ད་དེ་འདྲ་ཡིན་ས་རེད། སྤྱིར་བཏང་ཁོང་གི་གླུ་དེ་ལ་སྙན་པོ་འདྲ་འདུག་ཟེར། ཁོང་གཉིད་ཁུག་ཡིན་གྱི་ན། གླུ་སྙན་པོ་འདུག་ཟེར་གིན་རྩེད་མོ་ལབ་གི་ཡོང་། དངོས་གནས་དྲང་གནས་དེ་བུ་མོ་དེ་ལ་ཧ་ལས་པ་ངར་པོ་འདུག་ཟེར་མི་མང་པོ་ཅིག་གིས། དངོས་གནས་ཐད་གཏོང་ནང་གསན་གཟིགས་གནང་མཁན་མི་མང་པོ་ཅིག་གིས། ཨ་ལ། ག་རེ་ཟེར། ད་དུང་ཅིག་ལེན་དགོས་ཡོད། ག་རེ་ཟེར་གི། གེ་སེ་མེད་ལ། གེ་སེ་མེད། དེ་ནི། གེ་སེ་མེད་ཟེར། ཨོ་ཁོང་ད་ལྟ་ངས་ཅིག་ཟེར་སང་དགོངས་དག་ཨ། གལ་ཅིག་ཡོད་མ་རེད་བ། ཡ་དེ་ནི། རྒན་གྱིས་ཕ་ཡུལ་ལ་ཡ་ཕ་ཡུལ་ཟེར་གི་མེད། ལྷ་ས་ལ་ཡ་ནམ་ལོག་འགྲོ་གི། ས་ནི་གནངས་ཉིན་ག་ད་ཡར་ལོག་ནི། གནངས་ཉིན་ཡར་ལོག་འགྲོ་གི་ཡིན་ཟེར་གི། གནངས་ཉིན། དེ་ནི་བདེ་མོ། དེ་ནི་བདེ་མོ་ཟེར་གི། ཡ་བདེ་མོ། ཨོ་ལེ། ཡ་དེ་ནི་ཁོང་ཚོ་ལ་ཅི་རེ་བ་འདྲ་ཅི་ཨེ་ཡོད། ཅི་དང་ཁོང་ཚོ་ཕར་ལྟ་དུས་དེ་འདྲ་ཡོད་རེད་ངས་ཟེར་ཡིན་པ། སེམས་ནང་ལོགས་དཔེ་ཧ་ལས་པ་ཡོད་རེད། ངས་ནི་ཞག་རྩི་ཡོད་རེད། ཁོང་ཚོ་ལ་ཡ་ལོ་ནི་དེ་སྐད་ཆ་དེ་ནས་ད། རྒན་ལགས་རང་ཡིན་ན་ཐད་གཏོང་ང་ཚོས་བལྟས་ནོ་ཡོད་པ། ང་གི་དེ་མིག་བལྟས་ནོ་ཡོད། ཨ་ནི་ད་ཡ་ནི་ཡ་དོ་དེ་སློབ་སྦྱོང་བྱས་ན་ཡག་པོ་འདུག་ཟེར་གི། ད་ང་ཚོའི་བོད་རིགས་ཀྱི་དེ་ཚོ་ཡ་སྦྱངས་ན་ཧ་ཅང་ཡག་པོ་འདུག་ལགས་སོ་ལགས་སོ། ཁོང་ཡག་པོ་གསུངས་སོང་། དངོས་གནས། ཁོང་རྣམ་པ་ཚོ་ལ་ཅི་གསུང་ཡ་ཡོད། ལྷག་པར་དུ་ཁོང་གི་རེ་བ་མང་པོ་བཅངས་སོང་། ཨ་ད་དེ་འདྲ་སོང་དེ་ཚོ་རེད་དེ། དཔེ་ཡག་པོ་འདུག་བ། ཅི་གསུང་ཡ་ཡོད། རྒན་ཁོང་ལ་ཅི་གསུང་ཡ་ཡོད་ཅག་ཡ་དེ་ནས་མཇུག་མཐའ་ཐད་གཏོང་ནང་ལོགས་གཅིག་སོང་དང་། ཐད་གཏོང་ནང་གསན་གཟིགས་གནང་མཁན་མི་3000་ཡས་མས་ཅིག་ཡིན་འདུག་ཐད་གཏོང་ནང་ལ། ཨོ་ལེ། རྒྱབ་སྐྱོར་དང་ཐུགས་ཁུར་མང་མང་གནང་རོགས་ཟེར། རྒན་ལགས། རྒན་ལགས་རང་ལ་ཡ་རྒྱབ་སྐྱོར་དང་ཐུགས་ཁུར་མང་མང་གནང་རོགས་ཟེར། ད་ཁོང་དངོས་གནས་དྲང་གནས་ང་རྐྱང་རྐྱང་ཟེར་འདུག་ཧེ་རྒན་དེ་ཁ་པར་དེ་དེ་རེད་འདུག་ཁ་པར། རྒན་ཁ་པར་དེ་རེད་འདུག་དེ་ལག་རྟགས་རེད་འདུག་ཡོད། ཨོ་ཡ་སྐུ་ཚེ་རིང་ཨ། ཨོ་སྐུ་ཚེ་རིང་ཡ། དེ་རྗེས་མ་མཇལ་ཡོང་རེད། ཡ་ད་ངས་འདི་ནས་རྒན་ཁོང་སུ་ཟེར། དང་པོ་ཨ་མདོ་དེ་འདི་ནས་ཅིག་ད་ཁོང་རྣམ་པ་ཚོ། ངས་འདི་ནས་ཅིག་དྲན་མ་འགྲོ་ཨ། ཡ་ཁོང་འདི་ན་ཚ་སོང་ཤོག་ཨ། ཨོ་ལེ། ཁོང་ཅི་དང་དེ་སེམས་ལྷོད་པོ་ཡོད་རེད། དེ་ནས་འདི་ནས་ཁོང་སྟབས་བདེ་བོ་ད་ལ། སྟབས་བདེ་བོ་ཅི་ཟེར། ཁོང་རྣམ་པ་ཚོ་སྟབས་བདེ་བོ་འདྲ་ཨ་ད། རྒན་ཁོང་ཡང་ན་ཡ་དེ་འདྲ་ཤ་གོ་མི་ད་ལེ་ལ། ཁོང་ཅི་དང་བོད་ཡིག་ཡག་པོ་འདུག་བ། བོད་ཡིག་ཤེས་མ་རེད། རྒྱ་ཡིག་ཤེས་རེད་དེ་ནས། ཚང་ལ་གི། ཡ། ཁོང་ལ་ཡ་དྲི་བ་ཅིག་དང་པོ་བཏང་མཁན་ཡིན་འདུག་ཅིག་ད་ཨ་རེ་རྒན་ཁོང་ལ། ཨ་རེ། རེད་བ་གི། ཁོང་གི་སྤྱིར་བཏང་བོད་ཡིག་ཡག་པོ་ཤེས་གི་རེད། ཁོང་དང་པོ་ཅིག་འདྲི་རེད་གི། རེད། རྒན་ཁོང་ཕ་ཡུལ་ག་ནས་རེད། ཕ་ཡུལ་བལ་ཡུལ། བལ་ཡུལ། བལ་ཡུལ་གི་རེད། ཨོ་ལགས་སོ་ལགས་སོ། ཡ། ཁོང་ལ་དྲི་བ་ཨེ་འདུག་ལགས། ང་ཡི་མི་འདུག་ཡ་ཁོང་ལ་ད་ལ། ཡ་དྲི་བ་ཨེ་འདུག་ལགས། དྲི་བ་མེད། དྲི་བ་མེད་ཟེར། ཡ་རྒན་ཁོང་དྲི་བ་ཅིག་དྲིས་དང་ཁོང་། དྲི་བ་ཅིག་འདྲི་ན། དྲི་བ། སྟབས་བདེ་བོ་ཡོད་རེད་བ། ལགས་སོ་ལགས་སོ་ལགས་སོ། ད་དྲི་བ་ཅི་འདྲི་རེད། ཨ་ལ། གལ་ཡོད་མ་རེད། འདི་ན་ཡར་ཕེབས་ཡོང་ན་ཅི་སྐྱོན་མ་རེད་བ། འདི་ནས་ཡར། ཡ་འདི་ནས་ཡར་གདན་འདྲེན་ཞུ་གི་ར་གི། འདི་ནས་ཡར་ཕེབས་དགོས་ལ། ཅི་སྐྱོན་མ་ཐད་གཏོང་ནང་ལོགས་ཐོན་ཅི་སྐྱོན་མ་རེད་གི། ཅི་འདི་དྲ་རྩེ་འདི་གི་ཡོད་རེད་བ། ཨོ་ཡ་ཡ་ཡ། ཡ། རྒན་ཁོང་ཁ་པར་རྒྱག་གི། ཨོ་ཡ། ཡ། རྒན་ཁོང་ལ་དྲི་བ་ཅིག་བཏང་དང་། དྲི་བ་སླ་བོ་དེ་འདྲ། སྤྱིར་བཏང་ཚ་བོ་ཁ་བཏང་ཉན་ཤེས་འདྲ་དེ་འདྲ། ལགས་སོ་ལགས་སོ། ད་དྲི་བ། དྲི་བ་ཆི་འདྲ་བཏང་གི་ད་ཟེར་ན། དེ་ནས་རྒན་ཁྱེད་ལ་ཆ་མཚོན་ན་ད་ཁྲིན་ཏུའུ་ལ་བསྡད་འདུག་བ། དེ་ནས་ཁྲིན་ཏུའུ་ལ་ཡོང་དུས་ཆི་ཟེར་དགོས་ཤེས་ད་འོ། གྲོང་ཁྱེར་གཞན་ལ་མི་འདྲ་བ་ཁྲིན་ཏུའུ་གི་ནང་ལ་ལེགས་ཆ་རྫས་ལས་འདྲ་ཅི་ད་བསམ་གི་ཡོད། འོ་ལེ། ཡ་ཁྱེད་རྣམ་པ་ཚོ་སུ་ལོག་ཡོང་གི་ཆ་ཚང་དེ་བསྐྱར་དུ་ཡོད་པོ་དམར་པོ་གཅིག་སླེབས་ཡ་ནང་ལོགས་འཛོལ། ལེགས་ཆ་བསམ་གི་དེ་གཅིག་ཁྲིན་ཏུའུ་ལས་ད། སྨན་འདྲ་ར་བསྟེན་ས་ཡག་པོ། སྨན་ཁང་འདྲ་ཡག་པོ། དེ་འདྲ་རེད། བསམ་ཚུལ་བརྗོད་ཆོག་གི། དེ་མ་གཏོགས་དེ་ཅི་ཟེར་ཤེས་ས་མ་རེད། མིན་མ་གཏོགས་མི་འདྲ་རེད། ད་ནང་ད་དེ་མང་པོ། དེ་ཅུང་མ་རེད་ལ་གཅིག་སོང་ད། སྨན་ཁང་ཡག་པོ། དེ་ནས་ཅ་ཁ་ཉོ་བདེ་མོ། དེ་འདྲ་རེད། ཅ་ཁ་ཉོ་བདེ་པོ། ཨོ། ས་ཆ་གཞན་དག་ཉོ་བདེ་པོ་མི་འདུག་ལ། ཡ་ཡ་དེ་འདྲ་རེད་འདུག་ཟེར་གི། ལགས་སོ་ལགས་སོ་ལགས། དེ་ད་གཞན་དག་དྲི་ཡ་མི་འདུག་ཨོ་གཞན་དག་དྲི་ཡ་མི་འདུག་ཟེར་ལ། དེ་ནི་ཁོང་གི་དྲི་བ་དེ་དཔེ་མི་སྲིད་པ་ཡག་པོ་བཏང་སོང་ཟེར། ཞེས་དྲི་བ་དེ་ལ་ཕར་གདེང་འཛོལ་འགྲོ་ས་འདུག་ཨོ་ཡ་དྲི་བ་མང་པོ་ཅིག་དེ་གྲུབ་འདུག་ཡ་ཁོང་དང་པོ་ལག་རྟགས་ཅིག་སྤྲོད་རྒྱུ་ད། ཡ་རྒན། ཨོ་ཡ་སྐུ་ཚེ་རིང་། ཅི་སྐྱོན་མ་རེད། དེ་ལག་རྟགས་རེད། སེམས་ཚོང་ཟེར་བཏང་རོགས། ཨོ་ཡ་རྒན་ཁོང་ལ་དྲི་བ་ཨ་འདུག་ཁོང་ལ། དྲི་བ་འདྲ་གལ་ཡོད་མ་རེད། ཁྱོད་དྲི་མི་ཤེས། དྲི་བ་འདྲི་ཤེས་ཅི་པ་ཁོ། ཅི་སྐྱོན་མ་རེད། ད་ཆི་དྲི་གི་འདུག་ཟེར། ད་འདོད་སོང་ཁོས་ད་ཁྱོད་ཐད་གཏོང་ལ་ལྟ་དུས་ད་ང་འདི་ཕྱི་ལ་མ་འོང་། ཁོས་གསུང་རྒྱུ་ཆགས་ཡས་དངོས་གནས་ཧ་ཅང་ཡག་པོ་འདུག་རང་འདྲ་གི་གསང་ཚིག་འདྲ་ཡིན་མི་རུང་། ཁོས་གསུང་རྒྱུ་དེ་ངོ་མ་རང་དགའ་ཞེན་གཏོང་བཞིན་ཡོད། མི་ཚེ་དེ་མིན་ཕར་ཚུར་དྲི་བ་དྲིས་ལན་ངས་ད་ང་ཅི་ཡིན་མ་ཡིན། ལགས་སོ་ལགས་སོ། ཁ་ཡོད་ཀྱི་མ་རེད། ཡ་ཡ་གི། ཡ། རྒན་ཁོང་ཡ་དེ་འདྲ་ཤག་ཡ། ད་བྲོས་འགྲོ་དོ། ཡ་ཁོང་ཡིན། མེད་ལེ། ཁོང་རྣམ་པ་ཚོ་སྟབས་བདེ་འོ་ཡོད། ཁོང་ཕོ་གསར་རྫིག་པོ་འདུག་རྒན་འདི་ནི་ཡ། དེ་ཉོ་འགྲོ་རེད་རྒན། དེ་ན་ཙ། རྒན། ནི། ག་ལེ་ཡིན་ག་ལེ་ཅེ་ཅུང་མ་ད་ཕོ་གསར་རྫིག་པོ་ད་ཟེར་དུས་དེ་ནི་ཕ་ཉིན་མ་རེད་རྒན། ཅེ་ཅུང་མ་ཅེ་ཅུང་། ཕོ་གསར་རྫིག་པོ་འདྲ་འདུག་སྤྱི་བཏང་། ཁོང་ཕ་ཡུལ་ག་ནས་ཡིན་ས་རེད་འོ་ལ། ཕ་ཡུལ་ལི་ཐང་གི་རེད། ལི་ཐང་། ར་ཁོག་ལི་ཐང་ར་ཁོག་དགེ་བསྙེན་གི་རེད་དགེ་བསྙེན། ཨོ་ལགས་སོ་ལགས་སོ། ལི་ཐང་དགེ་བསྙེན་གི། ཁོང་ལ་དྲི་བ་གཅིག་བཏང་ད། དྲི་བ། དོགས་པ་འདྲ་ཡོད་ཨོ་ལེ། ད་ང་འདྲ་ཡིན་ན་ཨེ་རེད་འུ་གཉིས་ཀྱི་འབྲོག་པ་ནི་འཚོ་བ་སྐྱེལ་དུ་ལས་འོང་རྒྱུ་གི་བུ་ལས་ཀྱི་རེད་དེ་འུ་གཉིས་ཁོ་འདྲ་ཡིན་ཁོ་འདྲ་ཡིན་ན་མཁས་པ་རེད། དེ་ངས་ཁོ་ལ་དྲི་བ་གཏོང་ལ་ནི་དཀའ་མོ་རེད། མ་ཟད་ད་དེ་ཟེར་ཉན་མ་རེད། ཁྱེད་འབྲོག་པ་ཡིན་ན་འབྲོག་པ་གི་རིག་གནས་མང་པོ་ཡོད་རེད་བ། ཡོད་ཡོད། ཨོ་ལེ། དེ་ནི་ཡོད་ན་ད་འགྲོ་དགོས་རེད་བ་ལ། ཅེ་ཅུང་མ་རེད། ཨོ་ལེ། དེ་ཚོ་ད་བེད་སྤྱོད་བཏང་དགོས་རེད། དངོས་གནས་དེ་རིང་མི་མང་པོ་བལྟས་དེ་ཡོད་རེད། ངོ་ཚ་ཡོང་རེད། དེ་དེ། ཨོ་ལེ། འདི་རྒན་ལ་འདྲི་རྒྱུ་ཅིག་ད། ང་འོང་དྲ་ཆི་ལ་དགོས་རེད། ད་རི་ན་ཡོད་པའི་གི་དབྱར་རྩྭ་དགུན་འབུ་དེ་དགུན་མ་རེད་ཉ་རེད་འགྲོ་རྒྱུ་འདྲ། དེ་ཆི་མོ་ཟིག་དོན་དག་ཡིན་གྱི་རེད་གི། ད་ཚེ་ར་དེ་མོ་ཟིག་ལགས་སོ་ལགས་སོ་ལགས། དབྱར་རྩྭ་དགུན་འབུ་ད་རིན་གོང་ཉམས་འགྲོ་གི་དེ་ཅི་རེད་ཟེར་གི་འདུག་བ། ལགས་སོ། ད་དེ་དབྱར་རྩྭ་དགུན་འབུ་ཁེར་ཚད་གི་ཡོད་ལེ་མ་རེད་ལགས། དཔེ་དེ་རྒྱག་པ་ཡིན་ན་ད་ལོ་རྒྱ་ནག་ནས་བསམ་བློ་གཏོང་ལེ་ཡིན་ན། ཚོང་ལས་ཁྱབ་ཚོང་དེ་ཉམས་འགྲོ་གི་ཡོད་ལེ། དཔེ་དེ་རྒྱག་པ་ཡིན་ན་མགྲོན་ཁང་ཡིན་ན་ཡང་ཆོག་འདུག་དེ་ནས་ཟ་ཁང་ཡིན་ན་ཡང་ཆོག་འདུག་ཐ་ན་ལྷམ་སི་མི་ཅིག་ཡིན་ན་ཡང་ཚོང་དྲག་པོ་ཕོག་གི་ཡོད་ལེ་མ་རེད། དེ་སྤྱི་ཁྱབ་ཀྱི་ཆི་ཟེར་དགོས་ཤེས་ད། དཔལ་འབྱོར་གྱི་གནས་སྟངས་ཅིག་རེད་མ་གཏོགས་པ་ཅིག་ལ་དབྱར་རྩྭ་དགུན་འབུ་ཁོ་ན་ཡང་ཡིན་ས་མ་རེད། རེད་དེ་དེའི་ཐོག་ལ་གསལ་བཤད་ཞུ་དགོས་རྒྱུ་ཅིག་ག་རེ་གདའ་བསམ་འོང་དུས། ད་ལྟ་རེད་དབྱར་རྩྭ་དགུན་འབུ་ལྟ་བུ་ལ་ཆ་བཞག་ལ་ཡིན་ན། དེ་ནས་བར་ཆད་འདྲ་མི་འདྲ་མང་པོ་ཅིག་དམིགས་བསལ་གྱི་ལོ་འདི་དག་གི་རིང་ལ་བྱུང་ཤེས་ཡོད་ལེ་རེད། དཔེ་ཅིག་བཞག་པ་ཡིན་ན། མིས་བཟོས་རྩྭ་འབུ་ལྟ་བུ། ད་མི་མང་པོ་ཅིག་གིས་འདི་ལ་དབྱར་རྩྭ། རི་སྐྱེས་དབྱར་རྩྭ་དགུན་འབུ་ཟེར་གི་འདུག་བ། དེ་ལ་ངས་བསམ་བློ་བཏང་ཡོང་དུས་རི་སྐྱེས་དབྱར་རྩྭ་དགུན་འབུ་ཟེར་ནས་མིང་དེ་བཏགས་རྒྱུ་དེ་ཧ་ཅང་གི་ནོར་འཁྲུལ་ཆེན་པོ་ཅིག་རེད་ད་དྲན་ཡོང་རེད། ཁོ་རྩ་བའི་ཆ་ནས་དབྱར་རྩྭ་དགུན་འབུ་མ་རེད་བ། དེ་མི་ཚད་དུས་ད་ན་ལ་ཆི་ཟེར་དགོས་ཤེས་ད་ཁ་ཤས་ཅིག་གིས་འདི་མིས་བཟོས་དབྱར་རྩྭ་དགུན་འབུ་ཟེར་ནས་མིང་བཏགས་གི་འདུག་བ། མིས་བཟོས་རྩྭ་འབུ་དེ་ལ། དེ་མིང་འདོགས་སྟངས་དེ་ཕར་དེ་འདྲ་བཟོ་བཏགས་ཚར་དུས་ད་ན་ལ་དེ་ནས་དེ་ནོར་འཁྲུལ་ཆེན་པོ་ཅིག་བསགས་ཚར་སོང་ལས་ཀྱི་སྣང་བ་དེ་འདྲ་ཤར་ཡོང་གི་ད། དེ་ཞོར་དུ་ན་ལ་ཆི་ཟེར་དགོས་ཤེས་ད་འདི། དབྱར་རྩྭ་དགུན་འབུ་རྫུན་མ་ཟེར་དགོས་ཁོ་ལ་འདྲ་གང་ལྟར་ན་འདི་ལ། ང་ཚོ་གི་མིས་བཟོས་རྩྭ་འབུ་ཟེར་འདུག་ནས་མིང་དེ་འདྲ་ཅིག་བཏགས་དགོས་ལེ་རེད་ད། མིས་བཟོས་རྩྭ་འབུ་ཟེར་འདུག་དེ་ནས་མཐོ་སྒང་གི་དབྱར་རྩྭ་དགུན་འབུ་དེ་ལ་དབྱར་རྩྭ་དགུན་འབུ་ཟེར་ནས་བཏགས་ཆོག་གི་རེད་བ། འོ་དེ་འདྲ་ཅིག་རེད་འདུག་ཁ་ཤས་ཅིག་གིས་འདི་ལ་མིས་བཟོས་དབྱར་རྩྭ་དགུན་འབུ་ཟེར་ཏེ་བཤད་གི་འདུག་བ། དེ་རྒྱ་སྐད་ཀྱི་ཐོག་ནས་ད་ལྟ་རིགས་ཀྱི་རིན་གོང་ཁྲོམ་ཚོགས་ཟེར་གྱི་དེ་ཚོ་ཐད་ཀར་བརྗོད་ཡོང་ན་སྐད་ཆ་དེ་བཤད་ཡོང་གི་འདུག་བ། དེ་ཞོར་ད་ནི་ཁ་སང་ཤ་མི་ཁ་ཤས་ཅིག་གིས་འདིའི་ཐོག་འདི་ན་ལ་ད་ལྟ་རིགས་མིས་བཟོས་རྩྭ་འབུ་བཟོ་ནས་བཤད་དགོས་ས་རེད། དེ་མ་གཏོགས་པ་ཅིག་ལ་འདི་ལ་ཁོ་མིས་བཟོས་དབྱར་རྩྭ་དགུན་འབུ་ཟེར་དབྱར་རྩྭ་དགུན་འབུ་གི་མིང་དེ་བཏགས་ལེ་ཡིན་ན་དེ་ལ་ཁོ་འོས་ཐོབ་འདྲ་དེ་ཡོང་གི་མི་གདའ་བཟོ་གི་ད་ལེ་ཁོ་དེའི་རིན་ཐང་དེ་ཡོད་གི་ཡོད་མ་རེད་བ། དེ་ཞོར་ད་ནི་ང་ཚོ་ཚང་མ་གིས་འདིའི་སྐོར་ནས་སྐད་ཆ་བཤད་ཡོང་དུས་དེ་ན་ལ། མིས་བཟོས་དབྱར་རྩྭ་དགུན་འབུ་རི་སྐྱེས་དབྱར་རྩྭ་དགུན་འབུ་ཟེར་དབྱར་རྩྭ་དགུན་འབུ་ཟེར་གྱི་དེ་མིང་དེ་བཏགས་ཚར་དུས་ནས་དེ་ན་ནོར་འཁྲུལ་ཆེན་པོ་ཅིག་ཤོར་འགྲོ་གི་ཡོད་རེད། དེ་ནས་ལྷག་པར་ཅན་དུ་ད་ལྟ་རིགས་ཀྱི་མི་མང་པོ་ཅིག་གིས་མིས་བཟོས་དབྱར་རྩྭ་དགུན་འབུ་རི་སྐྱེས་དབྱར་རྩྭ་དགུན་འབུ་ཟེར་དབྱར་རྩྭ་དགུན་འབུ་ཟེར་ཅིག་གི་མིང་དེ་བཏགས་ཚར་དུས་ནས་ནི་ད་དེ་ལ་ཁོ་དབྱེ་བ་དྲག་པོ་ཟེར་གི་མ་རེད་བ། དེ་ཞོར་དེ་ན་ལ་ང་ཚོ་བོད་ཀྱི་དབྱར་རྩྭ་དགུན་འབུ་གི་ཁྲོམ་ར་རེད་ཡང་ཆི་ཟེར་གི་གི་དང་འཐོར་ཞིག་ལ་འགྲོ་ལེ་གི་ཉེན་ཁ་ཆེན་པོ་ཅིག་མིང་དེ་ཐོགས་སྟངས་ཀྱི་སྟེང་ནས་ཡང་གནད་དོན་བྱུང་གི་ཡོད་ས་རེད་བསམ་བསམ་དེ་འདྲ་ཅིག་འདུག་དེ་ནི་ལྷག་པར་ཅན་དུ་ད་ལྟ་ངེད་ཀྱི་དབྱར་རྩྭ་དགུན་འབུ་ལྟ་བུར་ཆ་བཞག་ལ་ཡིན་ན་མིས་བཟོས་རྩྭ་འབུ་ལ་སོགས་པ་མང་པོ་ཅིག་དར། དེ་དར་བ་དེ་ལ་བརྟེན་ཏེ་ནི་རྒྱ་མང་པོ་ཅིག་གིས་ཁོ་སོ་ནམ་བར་སོང་མང་པོ་ཅིག་ལ་དེ་ཕར་བཙོང་། དེ་ནི་ད་ལྟ་དཔེ་ཅིག་བཞག་པ་ཡིན་ན་དབྱར་རྩྭ་དགུན་འབུ་ཟ་འདོད་དགོས་མཁན་གྱི་ཚོང་པ་ཡིན་ན་ཆོག་རོགས་དེ་ཚོ་བེད་སྤྱོད་གཏོང་དགོས་མཁན་གྱི་སྨན་ཁང་དེ་ཚོ་ཐམས་ཅད་ག་ནས་བསམ་བློ་གཏོང་པ་ཡིན་ན། དབྱར་རྩྭ་དགུན་འབུ་དྭངས་མ་དེ་ག་རེ་ཡིན་ལེ་ཡིན་རྫུན་མ་དེ་ག་རེ་ཡིན་ལེ་ཧ་མི་གོ་ལེ་ཚད་ཀྱི་དེ་འདྲ་ཅིག་ལ་སླེབས་བསྡད་ཡོད་ལེ། དེ་འདྲ་ཅིག་ལ་སླེབས་བསྡད་ཡོད་དུས་ད་ནི་འདི་འདྲ་གི་ག་རེ་ཟེར་དགོས་ཀྱི་དང་འགྲན་རྩོད་འདྲ་འདྲ་རྙོག་དྲ་འདྲ་འདྲ་འདི་འདྲ་མང་པོ་ཅིག་གི་སེང་དེ་ནི་མཐོ་སྒང་གི་དབྱར་རྩྭ་དགུན་འབུ་དེ་ལ་རིན་གོང་ཆེན་པོ་ཅིག་མཐོ་དགོས་ལེ་རེད་ཟེར་དགོས་ལེ་ཡིན་ན་ཡང་དེ་མཐོ་མི་ཐུབ་པ་འདི་འདྲ་ཅིག་རེད་བ། འདི་འདྲ་ཅིག་རེད། རེད་དེ་ཡིན་ན་ཡང་དབྱར་རྩྭ་དགུན་འབུ་ཟེར་རྒྱུ་འདི་ལ་ཁོ་ཆི་ཟེར་དགོས་རེད་བསམ་བློ་གཏོང་ས་ཅིག་ག་རེ་ཡོད་ལེ་རེད་ཟེར་ཡོང་དུས་དེ་ན་ལ། གཞན་ལ་མི་འདྲ་ལེ་གི་ཁྱད་ཆོས་ཅིག་ཡོད་ལེ་རེད་ཁོ་ལ། གཅིག་ནི་མཐོ་སྒང་ལ་འཚར་གི་ཡོད་པ། གཉིས་ནི་ཆི་ཟེར་དགོས་ཀྱི་ད་བོད་ཀྱི་ས་ཆ་ལ་མ་གཏོགས་པ་ཅིག་གི་ང་ཚོའི་དབྱར་རྩྭ་དགུན་འབུ་དེ་ལྟ་བུ་ཅིག་ཡིན་ན་རྒྱལ་ཁབ་གཞན་དག་ལ་དེ་ལྟ་ཡོད་གི་ཡོད་མ་རེད་ཟེར་གི་ཡོད་རེད། དེ་གི་དབྱར་རྩྭ་དགུན་འབུ་གཞན་དག་གི་ཆི་ཟེར་དགོས་ཀྱི་དབྱར་རྩྭ་དགུན་འབུ་གཞན་དག་རྫུན་མ་དེ་ཚོ་གིས་ང་ཚོའི་དབྱར་རྩྭ་དགུན་འབུ་གི་ཚབ་དེ་ཕལ་ཆེར་ཟིན་དཀའ་མོ་ཅིག་རེད་ཟེར་གི་ཡོད་ལ། དེ་ས་ཆ་གི་མཐོ་ཚད་ཀྱི་སྟེང་ལ་སྐྱེ་སྟངས་ཀྱི་སྟེང་ནས་ཡིན་ན་ཆོག་རོགས། ད་གང་ས་ཅིའི་ཐད་ནས་དེ་ཁྱབ་ཆེ་དེ་གི་འདང་གི་མ་རེད། དེ་ཡིན་དུས་ད་ན་ང་ཚོ་ལ་ད་དུང་རྗེས་ནས་ཕལ་ཆེར་འདི་ཚོའི་སྐོར་ནས་ཡར་ཅིག་རེ་བ་ཅིག་ཡོད་རྒྱུ་རེད་བསམ། ང་རང་གི་དེ་འདྲ་ཅིག་གི་བསམ་བློ་བཏང་གི་ཡོད། སྤྱི་ཁྱབ་ཀྱི་སྟེང་ནས་ད་ཚོང་ལས་དེ་ད་ལོ་ལས་ཀྱང་སང་ལོ་མར་ཅིག་ཉམས་ཞན་ལ་འགྲོ་གི་རེད་ཟེར་གི་ཡོད་རེད། དེ་འདྲ་ཅིག་མ་གཏོགས་པ་ཅིག་ལ་གཞན་དག་ཞུ་ཤེས་གི་མི་འདུག་གི། ལགས་སོ་ལགས་སོ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་དུ་ཅིག་འཛུལ་དང་། དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། ཡ་གི་དེ་ཆི་ལ་དགོས་རེད། དེ་དབྱར་རྩྭ་དགུན་འབུ་ཡི་མགོ་ནི་ད་དབང་འདྲེན་ཡི་རྒྱལ་ཁབ་ཀྱི་མགོ་ནི་འུ་གཉིས་དོ་དམ་འདྲ་དེ་འདྲ་ཅིག་ཡོད་ལེ་རེད། ནི་དབྱར་རྩྭ་དགུན་འབུ་ནི་ཆི་ལ་དགོས་ད་གསར་པ་འདྲ་ལ་དགོས་རེད། མི་ཟིག་དབྱར་རྩྭ་དགུན་འབུ་དེ་དོ་དམ་འདྲ་ཅིག་མེད་ནི་རེད། རྒྱལ་ཁབ་ཀྱི་ཁྲིམས་ཀྱི་མགོ་ཡ་དོ་དམ་འདྲ་ཅིག་མེད་ནི་རེད་ཟེར། ད་དེ་ལ་རྒྱལ་ཁབ་ཀྱི་ཁྲིམས་ཀྱི་ངོས་ཐད་ནས་དབྱར་རྩྭ་དགུན་འབུ་རྒྱབ་སྐྱོར་བཟོ་གི་ཡོད་ལེ་རེད། ད་ལྟ་རིགས་ཀྱི་མི་ཟིག་གི་རྩྭ་འབུ་དེ་ལ་རྒྱབ་སྐྱོར་བཟོ་གི་ཡོད་ལེ་རེད་ཟེར་གྱི་འདྲ། ཡང་ན་དེ་བཟོ་མི་ཆོག་ལེ་བཟོ་གི་ཡོད་ལེ་རེད་ཟེར་ཡ་འདྲ་བོ་དེ་ཚོ་སྤྱི་བཏང་གི་ཆ་ནས་མང་པོ་ཅིག་བཤད་གི་ཡོད་རེད། རེད་དེ་ཡིན་ན་ཡང་ཕར་ཅིག་འདི་རུ་བའི་བལྟས་ཡོང་ལེ་ཡིན་ན་ཕལ་ཆེར་དེ་ལ་ཆི་ཟེར་དགོས་ཤེས་དང་བཀག་འགོག་ཅིག་བཟོ་གི་མེད་པའི་གནས་སྟངས་འདྲ་ཅིག་ཡོང་གི་ཡོད་རེད། གལ་སྲིད་བཀག་འགོག་བཟོ་གི་ཡོད་ལེ་ཡིན་ན་ད་ལྟ་མི་ཟིག་རྩྭ་འབུ་གི་ཁྲོམ་ར་དེ་དེ་ལྟ་བུ་དར་ཁྱབ་ཆེན་པོ་ཅིག་ཡོང་ཐུབ་གི་ཡོད་མ་རེད་བ། ད་ལྟ་ཧ་ཅང་གི་དར་ཁྱབ་ཆེན་པོ་ཡོང་གི་ཡོད་རེད། དེའི་ཐོག་དེ་ནས་ག་རེ་ཧ་གོ་གི་ཡོད་རེད་ཟེར་དུས་དེ་བཀག་འགོག་བཟོ་གི་མེད་པ་དེ་གོ་ཐུབ་གི་ཡོད་རེད། ད་རུང་དེ་ཞིབ་འཇུག་དྲག་པོ་བཟོ་གི་འདུག་བ། ཁོ་ཚོས་ཞིབ་འཇུག་དྲག་པོ་བཟོ་གི་ཡོད་རེད། ད་ཞིབ་འཇུག་དེ་མུ་མཐུད་ནས་བཟོ་ཡོང་དུས་ད་ན། གལ་སྲིད་མི་ཟིག་རྩྭ་འབུ་དེ་གི་མཐོ་སྒང་དབྱར་རྩྭ་དགུན་འབུ་གི་ཚབ་ཅིག་བཟོ་ཐུབ་ཡོང་པ་ཡིན་ན། དེ་ནས་དེ་གི་ཁྲོམ་ར་དེ་ང་ཚོ་ས་ནས་ཆི་ཟེར་དགོས་དོ། ད་བོད་གི་ཐོན་ཁུངས་དེ་ཙམ་བེད་སྤྱོད་བཏང་དགོས་ཀྱི་ཡོད་མ་རེད། ད་ག་ས་ག་ལ་བཀྲམ་ཐུབ་ཀྱི་ཡོད་རེད་བ། དེ་ལག་རྩལ་དེ། དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་ཁྲོམ་ར་དེ་གཞི་རྒྱ་ཇེ་ཆེ་ལ་འགྲོ་གི་ཡོད་རེད། དེ་འདྲ་ཅིག་ཡིན་དུས་དེ་ན་ལ་ཆི་ཟེར་དགོས་ཤེས་དོ། དེ་ནས་དེ་ཕལ་ཆེར་བཀག་འགོག་བཟོ་གི་ཡོད་ས་མ་རེད་བསམ་སོང་། དེ་འདྲ་ཅིག་སྣང་བ་འཆར་གི་འདུག་ཨོ་ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནང་འཛུལ་དང་གི། ཨོ་ཡ་གི་ད་དེ་དྲི་བ་ཅི་མེད། ཨོ་ལགས་སོ་ལགས་སོ། སྐུ་ཚེ་རིང་། ཡ་ཁོང་ལག་རྟགས་ཅིག་སྤྲོད་ཤོག་དང་། ཨོ་ཀེ། རེད་རེད་རེད། ཁོང་ལ་ལག་རྟགས་ཟེར་ཡོད་རེད། རེད། འདི་ཇ་རྒྱལ་པོ་ཇ་རིག་འཛིན་རྡོ་རྗེ་རེད་གི། དེ་ནས་ཁོང་རྣམ་པ་ཚོ་དྲི་བ་ཨ་འདུག་ཨ། དྲི་བ་ཨ་ཡོད། དྲི་བ་མེད། དེ་ནས་འདི་ན་འདུག་ཅུང་མ་ཅུང་མ་ཅུང་མ། རེད་རེད། ད་འདི་ནས་ཕར་འགྲོ་གི་མ་ནས་དེ་ནས། རེད་ལ་རེད་ལ་རེད་ལ། ཡ་འདི་ནས་ཕར་ཅིག་འགྲོ་རེད། འདི་ན་སྤྱིར་བཏང་བུ་མོ་འདྲ་ཁ་ཤས་ཅིག་ཡོད་རེད་དེ། ཡང་བོད་སྐད་ཡག་པོ་ཤེས་མི་གདའ་ཟེར་འདུག་ཨ། ཡ་རྒན། བུ་མོ་འདི་ནས་ཡང་འདི་ནས་ཕར། རྒན་དེ་ཚོ་ཡོད། ཡོད་ལ་ཡོད་ལ་ཡོད། ལགས་སོ་ལགས་སོ། ད་ཁོང་དེ་ཚོ་ཡོད་ན་ཡག་པོ་རེད་དོ། ཡ་འདི་ནི་ཨེ། ཨོ། དེ།